ལགས་སོ། དེ་ནས་བགྲོ་གླེང་གི་དབུ་དེ་ཁ་ཐུག་བཙུགས་ཡོད་པ་ཡིན་ན། དེ་ནས་དེ་རིང་བགྲོ་གླེང་སྐབས་བཞི་པ་དེ་ལ་ནི་ཚང་མ་ལ་ཞབས་སོར་འཁོད་གནང་པའི་ཚང་མ་ལ་འཚམས་འདྲི་རྒྱས་པ་དེ་དེ་ནས་གོང་དུ་ཞུས་སོང་བ་ནང་བཞིན་ངས་དེ་ནས་རྒྱས་པ་ཅིག་ངས་ཞུ་ཐུབ་ས་མ་རེད། ངས་ཁ་ཐུག་དེ་ཡང་ང་རང་བགྲོ་གླེང་ལ་མར་བཅུག་བཞག་ན་ཡག་ས་བསམ་སོང་། ངས་ཐུགས་རྗེ་ཆེ་ད་མི་འདུག་གི། ཨོ། འདི་འདི་ག་སོ་ར་ཨ་ནི་ང་རང་གི་དེ་ཅིག་ལ་བགྲོ་གླེང་འདི་ལ་ཅིག་ཆེད་ལས་དང་དེ་ནས་གཞུང་སྔ་ཕྱི་མ་འདྲ་བ་ཞིག་མང་པོ་འདུག་ཅིག་དེ་ནས་འདི་མ་ཞུ་ད་ཡག་པས་ང་རང་བྱེད་ཐུབ་མ་སོང་། དེ་ཚང་མ་ལ་དེ་དགོངས་འགལ་མེད་པ་ཞུ་གི་ཡོད། དེ་དང་ཨ་ནི་ད་ང་རང་གི་ད་བརྗོད་བྱ་དེ་ད་ལ་ཨ་ནི་བདེ་བར་གཤེགས་པའི་སྙིང་པོ་དེ་ཨ་ནི་རྣམ་འབྱོར་གྱི་གཏམ་ཟེར་དེ་འོ་དེ་ཡིན། ད་དེ་དེ་ཤེས་པར་བྱ་བ་ལ་ཨ་ནི་གཙོ་བོ་དེ་ཨ་ནི་ས་བཅད་རྣམ་པ། ས་བཅད་ལ་ན་ད་དབྱེ་བ་རྣམ་པ་མི་འདྲ་བ་རྣམ་པ་བཞིའི་སྒོ་ནས་བཞག་དེ་ནི་ཐ་མ་དེ་ལ་རྣམ་པ་ལྔའི་སྒོ་ནས་དེ་འདྲ་བཞག་ཡོད་རེད། ད་ཡང་མང་པོ་འདྲ་ཅིག་ཆགས་ཡོད་ས་རེད། དེ་ནས་ངས་མདོར་བསྡུས་བྱས་ནས་མར་ཞུ་ཐུབ་ཡས་ཀྱི་འབད་བརྩོན་བྱས་ཡིན། དེ་འདྲ་ཡིན་དུས་སྐབས་སུ་ཨ་ནི་སྤྱིར་བཏང་འདི་ཡང་ཅིག་བློ་ལ་འདོན་ཐུབ་ན་དྲན་སོང་། ཡིན་ན་ཡང་དེ་མང་པོ་ཞེ་ཅིག་ཆགས་དུས་དེ་ནི་ཚ་གི་ཚ་གི་འགྲོ་ཆགས་ནས་དེ་ནི་མར་དྲན་མ་འགྲོ་ཅིག་འགྲོ་ས་རེད་དྲན་སོང་། དེ་ནི་མར་ཅིག་མང་པོ་ཅིག་བྲིས་བཞག་ཡོད། དེ་ནི་མར་ཀློག་གི་ཀློག་གི་བྱས་ནས་དེ་ནི་དོན་དག་དེ་ཚོ་ངས་དེ་མར་བྲིས་བཞག་ཡོད། འོ་དེ་གཞི་བཟུང་བྱས་ནས་དེ་ནི་བྱས་ཡིན། ལགས་སོ། དེ་ཡིན་དུས་སྐབས་སུ་ཨ་ནི་དང་པོ་དེ་བདེ་བར་གཤེགས་པའི་སྙིང་པོ་དེ་ད་ལྟ་རྗེ་བཙུན་བྱམས་པ་མགོན་པོ་དང་ཨ་ནི་སློབ་དཔོན་ཀླུ་སྒྲུབ་ཁོང་གཉིས་ཀྱི་དེ་དགོངས་པ་བཞེས་ཚུལ་ལ་ཨ་ནི་སྤྱིར་བཏང་བཞེས་ཚུལ་མི་འདྲ་བ་དེ་འདྲ་གསུངས་ཡོད་རེད། དེ་ཡིན་ན་ཡང་མཐར་ཐུག་དགོངས་པ་གཅིག་ཏུ་དེ་ལ་བབས་ཚུལ་དེ་ག་འདྲ་རེད་ཟེར་ན། ད་ལྟ་དེ་ཀུན་མཁྱེན་གྱིས་ད་ལྟ་མདོ་གསུམ་ཁ་སྐོང་ནང་དུ་གསུངས་པ་ནང་བཞིན་གྱི། འདི་ནས་བྱམས་མགོན་ཀླུ་སྒྲུབ་ཀྱིས། སྲ་བའི་རྒྱུན་ཆད་མ་བྱས་པ། མཐའ་བཞི་གྲུབ་པས་སྟོང་པ་ཡི། ཟུང་འཇུག་འདུས་མ་བྱས་ལ་བཞེད། ཟེར་ཞེས་གསུངས་པ་ནང་བཞིན་གྱི། ཨ་ནི་ཅིག་ད་ལྟ་ག་རེ་ཟེར། ད་ལྟ་རྗེ་བཙུན་བྱམས་པ་མགོན་པོ་གིས་ད་ལྟ་རྒྱུད་བླ་མའི་ནང་དུ་དེ་ཨ་ནི་ཇི་སྙེད་པའི་རྟོགས་པའི་སྒོ་ནས་བཤད་པ་དེ་དང་། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་ལྟ་རིགས་ཚོགས་དང་བསྟོད་ཚོགས་ནང་ལོགས་ལ་ཨ་ནི་ཇི་ལྟ་བ་དང་ཟུང་འཇུག་གི་རྟོགས་པའི་སྒོ་ནས་བཤད་པ་མཐར། ཨ་ནི་མར་ཐུག་ཡོང་དུས་སྐབས་སུ་ཨ་ནི་ཅིག་མཚན་ཉིད་ཡོངས་སུ་རྫོགས་པའི་སྒོ་ནས་གཏན་ལ་ཕབ་ཀྱི་ཡོད་པ་དང་། ཨ་ནི་ཡང་ཆ་ཚང་བའི་སྒོ་ནས་གཏན་ལ་ཕབ་ཀྱི་ཡོད་དུས་སྐབས་སུ། ཨ་ནི་དེ་ཨ་ནི་མཐར་ཐུག་ཡ་ཟུང་འཇུག་ལ་འདོད་པའི་རྒྱུ་མཚན་གྱིས་དེ་ག་རང་ཡིན་ས་རེད། ད་དེ་དགོངས་པ་དེ་ག་རང་མཐར་ཐུག་དེ་ལ་བབས་ཡོད་ས་རེད། དེ་དེ་ཉིད་ཀྱི་དཔྱད་རྩོམ་ནང་ལ་དེ་འོ་དེ་རྒྱས་པ་དེ་བཀོད་བཞག་ཡོད། འོ་དེ་ལ་གཟིགས་ན་ཕལ་ཆེར་མཁྱེན་གྱི་རེད་དྲན་གྱི་འདུག་ཨ་ནི་དེ་ནས་ད་དེ་གི་ངོ་བོ་ལ་ཡོད་ཞུ་དུས་སྐབས་སུ་ལ་ད་རྒྱུད་བླ་མ་ནང་དུ་ལ་ཨ་ནི་ད་ལྟ་ཁམས་ཀྱི་ཡང་ངོ་བོ་ངོས་བཟུང་དུས་སྐབས་སུ་ལ། ཨ་ནི་རྣམ་དབྱེ་གཅིག་པའི་མཚན་ཉིད་ཅན། གློ་བུར་དག་གིས་ཁམས་སྟོང་གི། རྣམ་དབྱེ་མེད་པའི་མཚན་ཉིད་ཅན། བླ་མེད་ཆོས་ཀྱིས་སྟོང་མ་ཡིན། ཞེས་གསུངས་པ་ཡོད་དུས་ཀུན་མཁྱེན་རོང་སྟོན་ཆེན་པོས་ཀྱིས་གསུངས། དེ་ལ་དགོངས་པ་འགྲེལ་ཡོད་དུས་ཨ་ནི་ཁྱད་པར་གསུམ་ལྡན་ཁྱད་པར་བཞི་ལྡན་འདྲ་ཅིག་གསུངས་ཡོད་འདུག་གང་ཡིན་ཟེར་ན་དེ་ཨ་ནི་ཁམས་འདི་ཨ་ནི་ངོ་བོ་ཉོན་མོངས་པའི་དྲི་མའི་གི་ངོ་བོ་ཨ་ནི་ཅིག་ཡོད་ནས་ཕྱིས་སུ་གསལ་བར་བྱེད་པ་ཡང་དེ་མ་ཡིན་པ། ཨ་ནི་གློ་བུར་གྱི་དྲི་མ་དེ་ཡང་ཨ་ནི་ངོ་བོ་ཉིད་ཀྱིས་ཡོད་པ་མ་ཡིན་པ། ཡང་ཁམས་འདི་ཉིད་ཀྱང་རྣམ་བྱང་གི་རྒྱུ་རྣམ་པར་བྱང་བའི་རང་བཞིན་རྣམ་པར་དག་པ་ཡང་གསར་དུ་བཞག་པར་བྱ་བ་ཅུང་ཟད་ཡང་མ་ཡིན་པ། རང་བཞིན་གྱིས་རྣམ་པར་དག་པ་ཅིག་གདོད་མ་ནས་ཡང་ཡོད་འདོད་པ་འདི་མི་གཏོང་བ་ཡིན་པ་དེ་ལས་ཅིག་ཁྱད་པར་བཞི་ལྡན་ཅིག་གསུངས་ཡོད་འདུག་ཡིན་ན་ཡང་ད་ཀུན་མཁྱེན་ཆེན་པོ་གིས་ད་ལྟ་མདོ་གསུམ་ཁ་སྐོང་ནང་དུ་གསུངས་དུས་སྐབས་སུ་ལ། ད་ལྟ་ཁྱད་པར་བཞི་ལྡན་འདྲ་ཅིག་གསུངས་ཡོད་ས་རེད། ཨ་ནི་ད་ལྟ་གོང་དུ་ཞུས་པ་ལུང་ནང་བཞིན་གཅིག་པ་ཡིན་ས་རེད་ལ། འདི་ནི་བྱམས་མགོན་ཀླུ་ཡི་སྲ་བ་མེད། རྒྱུན་ཆད་མ་ཞིག་པ། མཐའ་བཞི་གྲུབ་པས་ཟུང་འཇུག་འདུས་མ་བྱས་ལ་བཞེད། ད་ལྟ་གསུང་རབ་དགོངས་རྫོགས་ནང་དུ་གསུངས་དུས་སྐབས་སུ་ལ། ཨ་ནི་ཐོག་མ་མེད་པའི་དུས་ནས་སངས་རྒྱས་ས་ཡི་བར་དུ་རྒྱུན་མ་ཆད་པ། སྐད་དང་མི་ཟད་རིས་སུ་ཕྱོགས་སུ་མ་ཆད་པ། ཨ་ནི་ཐབས་ཀྱིས་ཟིན་པ་མ་ཟིན་པའི་ཕྱིན་དྲུག་ཀུན་གྱི་གཞིར་གྱུར་པ་དང་། ཨ་ནི་ཐབས་ཨ་ནི་ཀུན་རྫོབ་མཚན་ཉིད་ས་ཙམ་མ་འགགས་པ་དང་། དོན་དམ་དཔྱོད་བྱེད་ཀྱི་རིགས་པས་བཀག་ན་མཐའ་བཞིའི་སྤྲོས་པ་ལས་མ་གྲོལ་བའི་གསལ་སྟོང་ཟུང་འཇུག་རིག་སྟོང་ཟུང་འཇུག་དེ་ཉིད་ལ་འདོད་དགོས་རེད་ལ་དེ་འདྲ་གསུངས་ཡོད་འདུག་ ད་འདི་ངོ་བོ་བཤད་སྟངས་འདི་ལ་ཞེ་དྲག་ཅིག་རྙོག་དྲ་ཞེ་དྲག་ཡོད་ས་མ་རེད་དྲན་གྱི་འདུག་ད་འདི་ནས་ཨ་ནི་དྲང་ངེས་འཆད་པའི་སྐབས་སུ་ལ་ཨ་ནི་ད་ལྟ་རྒྱུད་བླ་མ་ནང་དུ་གསུངས་པ་ལྟར་འགྲོ་བ་ཤེས་པའི་ཆོས་ཉིད་དུ། རྟོགས་ཕྱིར་ཇི་ལྟར་ཉིད་དེ་རྟོགས་ཕྱིར། འགྲོ་བ་ཤེས་པའི་ཆོས་ཉིད་དུ་ཨ་ནི་རྟོགས་ཕྱིར་ཇི་ལྟར་ཉིད་དེ་ཡང་། རང་བཞིན་གྱིས་ནི་ཡང་དག་ཅིང་། ཉོན་མོངས་བདུད་ནི་སེལ་ཕྱིར་རོ། ཤེས་བྱ་མཐའ་དག་རྟོགས་པའི་སླད། ཐམས་ཅད་མཁྱེན་པའི་ཆོས་ཉིད་ཉིད། སེམས་ཅན་ཐམས་ཅད་ལ་ཡོད་པར་ཨ་ནི་མཐོང་ཕྱིར་ཨ་ནི་ཇི་སྙེད་ཡོད་པ་ཡིན་ཞེས་གསུངས་པ་འདི་ལ་བརྟེན་ནས་ཕལ་ཆེར་མཁས་པ་རྣམས་ཀྱི་རྗེས་སུ་ཨ་ནི་ཐ་དད་པ་ཅིག་ཡོང་གི་ཡོད་ས་རེད། དེ་ཡོང་དུས་སྐབས་སུ་ཀུན་མཁྱེན་ཨ་ནི་སྡོམ་གསུམ་ད་ལྟ་འཁྲུལ་སྤོང་ནང་ལ་གསུང་དུས་སྐབས་སུ་ལ་ཨ་ནི་ད་ལྟ་ཆོས་དབྱིངས་དང་བདེ་གཤེགས་སྙིང་པོ་དང་ཨ་ནི་ག་རེ་ཟེར་དོན་དམ་བདེན་པ་དང་སྟོང་པ་དེ་ཚོ་ཨ་ནི་ཆོས་དབྱིངས་དང་དེ་ནས་བདེ་བར་གཤེགས་པའི་སྙིང་པོ་དང་སྟོང་པ་དེ་ཚོ་དེ་དོན་དམ་བདེན་པ་ཡིན་པ་ཡིན་དུས་ངེས་དོན་རེད། ཨ་ནི་དེ་དཔེའི་སྒོ་ནས་ཨ་ནི་སེམས་ཅན་གྱི་རྒྱུད་ལ་རྟེན་དང་བརྟེན་པ་དང་གྲུབ་པའི་ཚུལ་གྱིས་ཡོད་པ་དེ་ཚོ་དྲང་དོན་ཡིན་པ་ཀུན་རྫོབ་ཡིན་པ་དང་ཨ་ནི་ཀུན་རྫོབ་ཡིན་པའི་རྒྱུ་མཚན་གྱིས་དྲང་དོན་ཡིན་པ། ཨ་ནི་དགོངས་པ་དེ་དེ་འདྲ་གཏན་ལ་ཕབ་ཡོད་ས་རེད། ད་འདིའི་དགོངས་པ་གི་ཐད་དེ་ལ་ཕལ་ཆེར་ད་ཨ་ནི་འདྲ་བོ་འདྲ་བོ་ཅིག་སླེབས་བསྡད་ཡོད་ས་རེད། འདི་ལ་ཞེ་དྲག་ཅིག་རྙོག་དྲ་ཡོད་ས་མ་རེད་དྲན་གྱི་འདུག་འདི་ནས་ཨ་ནི་ད་འདི་འདུ་བྱེད་དང་འདུས་མ་བྱས་གང་ཡིན་ཟེར་དུས་སྐབས་སུ་ད་འདི་ནས་ཡང་ཅིག་ཚིག་ཟུར་དེ་མ་འདྲ་བ་ཅིག་ཡོང་གི་ཡོད་ས་རེད། ད་ཀུན་མཁྱེན་རོང་སྟོན་ཆེན་པོ་ཁོང་གིས་གསུངས་ཡོད་ན་རྒྱུད་བླ་མའི་གི་འགྲེལ་པའི་ནང་དུ་ད་ལྟ་ཨ་ནི་གཞི་རྟེན་ཅིག་གསུངས་ཡོད་འདུག་ཨ་ནི་འདུས་མ་བྱས་དེ་ལྟར་ན། རྒྱུ་རྐྱེན་གྱི་སྐྱེ་འགག་ཡོད་མེད་ཅིག་དང་ཉོན་མོངས་ཀྱི་སྐྱེ་འགག་ཡོད་མེད་ཅིག་དང་ཡིད་ཀྱི་རང་བཞིན་གྱི་ལུས་དང་བསམ་གྱིས་མི་ཁྱབ་པའི་ཆོས་སྐྱེ་བ་ཡོད་མེད་ཅིག་དང་ཨ་ནི་གདུལ་བྱ་ལ་སྐྱེ་འགག་དང་སྣང་མི་སྣང་གི་སྒོ་ནས་ཨ་ནི་སྐྱེ་འགག་ཡོད་མེད་ཟེར་གྱི་རྣམ་པ་བཞིའི་སྒོ་ནས་བཞག་ཡོད་དོ། དཔེར་ན་འཕགས་པ་ལ་དེ་ལྟར་ཨ་ནི་ལས་དང་ཉོན་མོངས་ཀྱི་སྐྱེ་འགག་ཡོད་མེད་མེད་པ་དང་ཨ་ནི་སངས་རྒྱས་ལ་མཚོན་ན་དེ་ཨ་ནི་དེ་ལས་དང་ཉོན་མོངས་ཀྱི་དེ་མེད་པ་གཞི་བཞག་ནས་ཨ་ནི་ཡིད་ཀྱི་རང་བཞིན་གྱི་ལུས་དང་ཕྱི་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་དེ་མེད་པའི་རྒྱུ་མཚན་འདི་ལྟར་ན། དེ་རྒྱུད་བླ་མ་ནང་དུ་གསུངས་པ་ནང་བཞིན་གྱི་ཨ་ནི་གཙང་བདེ་རྟག་མཐའ་གི་ལྟར་ན་ཡོན་ཏན་གྱི་ཁྱད་པར་ཅིག་ཏུ་མངའ་བའི་རྒྱུ་མཚན་གྱིས་དེའི་གེགས་སུ་གྱུར་པའི་དེ་ནི་གེགས་བཞི་པོ་དེ་བསལ་བའི་ཐོག་ནས་ཨ་ནི་ལྟར་ན་ལས་ཡིད་ཀྱི་རང་བཞིན་གྱི་ལུས་ན་དེ་ཚོ་མེད་པ་ཡོད་པའི་རེད་གསུངས་འདུག་ཡིན་ན་ཡང་ལྟར་ན་སངས་རྒྱས་ཀྱི་དེ་ད་ལྟ་གཟུགས་སྐུ་འདི་ལ་ལྟར་ན་ཨ་ནི་གདུལ་བྱ་གི་སྐྱེ་འགག་སུ་སྣང་བའི་རྒྱུ་མཚན་གྱིས་འདུ་བྱེད་སུ་བཞག་ཡོད་རེད། ཨ་ནི་ཆོས་སྐུ་འདི་ལ་སྐྱེ་འགག་སུ་མི་སྣང་བའི་རྒྱུ་མཚན་གྱིས་ཨ་ནི་འདུས་མ་བྱས་སུ་བཞག་ཡོད་རེད། ཡིན་ན་ཡང་རྟོགས་པའི་ཆ་འདི་ལ་རྒྱུ་རྐྱེན་གྱིས་འདུ་བྱེད་པའི་རྒྱུ་མཚན་གྱིས་འདུ་བྱེད་སུ་བཞག་ཡོད་རེད། ད་འདི་གི་དགོངས་པ་དེ་ག་རེ་ཟེར་ན། སློབ་དཔོན་དབྱིག་གཉེན་གྱིས་ད་ལྟ་གང་དུ་གསུངས་ཏེ་ད་ལྟ་དམིགས་བསལ་ཅིག་དེ་ཉིད་གསལ་བ་བྱུང་མ་སོང་ར། ཡང་ཁོང་གིས་དེ་དགོངས་པ་ཡང་བཀྲལ་དུས་སློབ་དཔོན་དབྱིག་གཉེན་གྱིས་ཆོས་སྐུ་ལ་འདུ་བྱེད་དང་འདུས་མ་བྱས་གཉིས་སུ་བཤད་པ་དེ་ཡང་དགོངས་པ་དེ་ལ་ཐད་ཀྱི་རེད་ལབ་དེ་འདྲ་གསུངས། ད་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་ད་ལྟ་ཨ་ནི་འོད་གཏམ་གསེར་གྱི་ཐུར་མ་འདི་ལ་ཨ་ནི་གང་རེ་གསུངས་ཡོད་ཟེར་ན། ལས་དང་ཉོན་མོངས་ཀྱིས་འདུས་མ་བྱས་པ་ལ་གོ་གི་རེད། ཆ་ནས་བཞག་སྟངས་དེ་ཁྱད་པར་འགྲོ་ཡོད་ས་རེད། ཨ་ནི་སྐད་ཅིག་སྐད་ཅིག་གིས་ཆགས་པའི་བྱ་བ་དེ་ལ་ཨ་ནི་ཆ་ནས་བཞག་གི་ཡོད་མ་རེད། འདུས་མ་བྱས་པ་ལས། གང་ཡིན་ལབ་ན་ནི་སྙིང་པོ་དངོས་དང་དེ་ཡི་དགོངས་གཞི་ཡེ་ཤེས་པ་གཉིས་པོ་དེ་དེར་ཡོང་གི་མི་འདུག་ལབ་དེ་འདྲ་གསུངས་ཀྱི་འདུག་ད་དེ་ནས་ཡོད་དུས་དེ་ནས་ཨ་ནི་བཞི་པ་དེ་དེ་སྟོབས་ཡོད་མེད་དེ། ད་སྟོབས་ལ་སོགས་པ་ཡོན་ཏན་ཡོད་མེད་སྒོ་ནས་ཁྱད་པར་དེ་མི་འདྲ་བ་དེ་བཟོ་གི་ཡོད་ས་རེད། དེ་ག་རེ་ཟེར་ན་ད་ལྟ་ཀུན་མཁྱེན་རོང་སྟོན་ཆེན་པོ་འགྲོ་གསུངས་པས་ན་རྒྱུད་བླ་མའི་ནང་དུ་ཨ་ནི་ཡོན་ཏན་འདི་ཚོ་དེ་འབྲལ་མི་རུང་གི་ཚུལ་དུ་ལྡན་གྱི་རེད། དེ་ལ་རང་བཞིན་གྱིས་ལྡན་ཞེས་པ་རེད། ཁམས་འདི་ཨ་ནི་དྲི་མ་དང་བྲལ་བ་ན་མེ་ལ་ཚ་བ་རང་ཆས་སུ་ལྡན་པ་དང་རང་བཞིན་གྱིས་ལྡན་ཞེས་དེ་འདྲ་ཞིག་ཁོང་གིས་གསུངས་ཡོད་རེད། ད་པཎ་ཆེན་ཤཱཀྱ་མཆོག་ལྡན་ཁོང་གིས་ད་ལྟ་འོད་གཏམ་གསེར་གྱི་ཐུར་མ་ལ་བལྟས་ན། གཞི་ཡི་དུས་སུ་ཡེ་ཤེས་དེ་ཉིད་དེ། དྲི་མས་སྦྱངས་པ་ན། སྟོབས་ལ་སོགས་པའི་ཡོན་ཏན་དེ་ངོ་བོར་སྐྱེ་བ་ཡིན་གྱི་མ་གཏོགས་ཆགས་སོགས་ཀྱི་ངོ་བོར་སྐྱེ་བར་གྱུར་པ་ནམ་ཡང་སྲིད་ཀྱི་མ་རེད་ལབ་དེ་འདྲ་གསུངས་ཡོད་འདུག་ད་དེ་ནས་ཀུན་མཁྱེན་ཆེན་པོས་ད་ལྟ་སྡོམ་གསུམ་ཁ་སྐོང་དུ། སྐར་མ་2་ནང་ལོགས། འོ་སྡོམ་གསུམ་ཁ་སྐོང་ནང་དུ་དེ་འདྲ་ནི་གསུངས་ཡོད་ས་རེད། ད་ལྟ་སྡོམ་གསུམ་ཁ་སྐོང་ནང་དུ་ཨ་ནི་དེ་ག་རང་ད་ལྟ་ཅིག་དྲི་མས་མ་བྲལ་ན་དེ་ཨ་ནི་ཡོན་ཏན་དེ་མངོན་དུ་འགྱུར་གྱི་མ། དྲི་མས་བྲལ་བ་ན་སྟོབས་ལ་སོགས་པའི་ཡོན་ཏན་དེ་མངོན་དུ་འགྱུར་གྱི་ཡོད་རེད་གསུངས་ཡོད་འདུག་འོ་དེ་འདྲ་རེད་ཤག་དེ་ནས་ཨ་ནི་ད་དམིགས་བསལ་གྱི་དེ་ལ་བཤད་དུས་སྐབས་སུ་ལ་ད་ལྟ་དེ་ག་རེ་ཟ། ད་ལྟ་དེ་ཆོས་དབྱིངས་མ་ཡིན་པ་དང་། དེ་ག་རེ་ཟ་སྙིང་པོ་དེ་ད་ལྟ་ག་རེ་ཟ། སྡོམ་གསུམ་ད་ག་རེ་ཟ་ད་ལྟ་དེ་ད་ལྟ་ས་པཎ་གྱིས་ད་ལྟ་སྡོམ་གསུམ་རབ་དབྱེ་ནང་དུ་གསུངས་པ་ནང་བཞིན་དུ་ཨ་ནི་ག་རེ་ཟ། གལ་ཏེ་འབད་པས་ཆོས་ཀྱི་དབྱིངས་མ་ཡིན་ཆོས་ཀྱི། གལ་ཏེ་འབད་པས་ཆོས་ཀྱི་དབྱིངས། ཨ་ནི་བདེ་གཤེགས་སྙིང་པོ་མ་ཡིན། བདེ་གཤེགས་སྙིང་པོ་མ་ཡིན་ན། སེམས་ཅན་རྣམས་ཀྱི་ཆོས་ཀྱི་དབྱིངས་བདེ་གཤེགས་སྙིང་པོ་ཡིན་ཉིད་ན། མ་ཡིན་ཆོས་ཀྱི་དབྱིངས་ལ་ནི། དབྱེ་བ་མེད་ཅིང་དབྱེ་བ་མེད་པར་རྒྱལ་བས་གསུངས། རིགས་པས་ཀྱང་ནི། རིགས་པས་ཀྱང་ནི་འདི་གྲུབ་བོ། ཨ་ནི་དེས་ན་བདེ་གཤེགས་སྙིང་པོ་སྙིང་པོ་སྤྲོས་བྲལ་ཡིན་པའི་ཕྱིར། སེམས་ཅན་རྣམས་ལ་སངས་རྒྱས་དང་། འཁོར་བ་གཉིས་ཀར་འབྱུང་བར་ཐལ། ཞེས་པ་འདི་ཡི་འགྲེལ་ཚུལ་འདི་ལ་ཡང་མང་པོ་ཡོད་ས་རེད། དེ་ནས་ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན་ད་ལྟ་ག་རེ་ཟ་ཤཱཀྱ་མཆོག་གི་གསུང་སྟངས་ད་ལྟ་དེ་དྲག་གི་ཡོད་མ་རེད། ད་ལྟ་ དེའི་སྐབས་སུ་གསུངས་པ་དེ་བདེ་གཤེགས་སྙིང་པོ་ཨ་ནི་ག་རེ་ཟ་ཆོས་དབྱིངས་དབྱེ་བ་མེད་པར་བྱེད་པ་མཚན་ཉིད་སེམས་ཅན་གྱི་སྙིང་པོར་འདོད་པ་དང་ཤེས་བྱ་ཐམས་ཅད་སྙིང་པོ་ཅན་དུ་ཨ་ནི་ཐལ་གྱི་རེད་ལ་གསུངས་ཡོད་འདུག་སེམས་ཅན་ཐམས་ཅད་དེ་སྙིང་པོ་ཅན་དུ་གསུངས་པ་དེ་ག་རེ་རེད་ཟེར་ན། ཨ་ནི་སེམས་ཅན་གྱི་སེམས་ཀྱི་སྤྲོས་པའི་མཐའ་དང་བྲལ་བ་དེ་ཚོ་ལ་གསུང་གི་ཡོད་རེད་ལ་འདི་འདྲ་གསུང་གི་འདུག་ད། ད་ཀུན་མཁྱེན་གྱིས་གསུངས་ན་ཨ་ནི་ག་རེ་ཟ། ཤར་ཕྱོགས་ཀྱི་གསུང་སྟངས་བྱས་ན་འདི་འདྲ་ཅིག་ཡིན་ས་རེད། དེ་ནས་ཨ་ནི་ད་ལྟ་ཀུན་མཁྱེན་ཁོ་རང་གིས་ད་ལྟ་སྡོམ་གསུམ་ཁ་སྐོང་གི་འགྲེལ་བ་དེ་ཡ། ཨ་ནི་ཀུན་མཁྱེན་མང་ཐོས་ཀླུ་སྒྲུབ་ཀྱིས་འགྲེལ་ཡོང་དུས་སྐབས་སུ་ལ། ཨ་ནི་དེ་བེམ་པོ་གི་ཆོས་དབྱིངས་དང་དེ་ཚོ་དེ་ཆོས་དབྱིངས་རེད་ཟེར་བ་དེ་ཆོས་དབྱིངས་ཨ་ནི་ཡིན་པ་དང་ནི། དེ་ལ་ཆོས་དབྱིངས་ཀྱི་ཁྱབ་པ་དེ་ལ་སོགས་པ་དེ། ཆོས་དབྱིངས་བེམ་པོ་ཁོ་རང་ཆོས་དབྱིངས་ཡིན་པ་དང་ཨ་ནི་ཟུང་འཇུག་ཡིན་པ་ལ་དགོངས་པ་མ་རེད་ལ་གསུངས་ཡོད་འདུག་དེ་ག་རེ་ལ་དགོངས་པ་རེད་ཟེར་ན། ཨ་ནི་སེམས་རྒྱུད་ཀྱིས་བསྡུས་པ་དང་དེ་ཚོ་ལ་དགོངས་པ་རེད་གསུངས་ཡོད་འདུག་ཨ་ནི། དེ་ནང་བཞིན་གྱི་ད་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་ད་ལྟ་དེ་ཆོས་དབྱིངས་དེ་སྙིང་པོ་མ་ཡིན་པར་ད་ལུང་མང་པོ་ཅིག་དྲངས་ཀྱི་ཡོད་ས་རེད། དེ་ཡིན་དུས་སྐབས་སུ་ལ་ད་ལྟ་ཆོས་དབྱིངས་ལ་ད་ལྟ་ཨ་ནི་ག་རེ་ཟ། རྣམ་པ་གཉིས་སུ་དབྱེ་བ་ཕྱེ་གི་འདུག་ཆོས་དབྱིངས་དེ་ལ་ད་ལྟ་ག་རེ་ཟ། རང་བཞིན་གྱི་ཆོས་དབྱིངས་གཅིག་དང་དེ་ནས་ད་ཆོས་དབྱིངས་དེ་འདྲ་རྣམ་པ་གཉིས་སུ་དབྱེ་བ་ཕྱེ་ནས་ཨ་ནི། སེམས་ཅན་གྱི་རྒྱུད་ལ་ཡོད་པའི་ཆོས་དབྱིངས་དེ་རང་བཞིན་གྱི་ད་ལྟ་ཆོས་དབྱིངས་དེ་ལ་བཤད་དགོས་རེད། དེ་ཨ་ནི་སྙིང་པོ་དངོས་མ་རེད་ལ་གསུངས་ཡོད་ས་རེད། ད་དེ་འདྲའི་འགྲེལ་ཚུལ་མང་པོ་ཞིག་གསུངས་ཡོད་ས། ད་དེ་རྒྱས་པ་དེ་ངས་དེ་ནས་ཞུ་ཡི་ཤེས་ས་མ་རེད། དེ་ནས་གཙོ་བོ་དེ་ད་ལྟ་དེ་འདུ་བྱེད་ཀྱི་རང་བཞིན་གནས་རིགས་ཡོད་པ་ཞིག་ད་ལྟ་ཞིག་བཞེད་དགོས་ཀྱི་འདུག་ལ་ཀུན་མཁྱེན་རོང་སྟོན་ཆེན་པོ་གིས་ད་ལྟ་གསུངས་ཡོད་འདུག་གང་ཡིན་ཟེར་ན། གལ་སྲིད་རང་བཞིན་གྱི་གནས་རིགས་དེ་ནི་འདུས་མ་བྱས་ཁོ་ནར་ལ་བཞེད་ཀྱི་ཡོད་ན་རྐྱེན་གྱི་རིགས་སད་པ་ལ་དོན་མེད་པར་ཆགས་ཡོད། ད་དེ་ལགས་སོ། དེ་ནི་ཚང་མ་ཞུ་ཐུབ་མ་སོང་། ལགས་སོ། ཨ་ནི་དྲི་བ་འགོ་བཙུགས་ནས་དེ་ནས་དེའི་བར་དུ་ལ་ཨ་ནི་དགོངས་ཚུལ་ཚོ་གསལ་བཤད་གནང་ཡ་ཡོད་ན་དེའི་བར་དུ་གསལ་བཤད་གནང་གི་གནང་གི་བྱས་ན་ཏོག་ཙམ་བརྗོད་བྱ་འགྲོ་མ་ཐུབ་པ་ལྷག་སོང་ན། ཨོ། དྲི་བ་ཅིག་ཞུ་ཆོག་པ་བྱས། དེ་ནས་ཁྱེད་རང་གིས་འདི་གསུངས་དང་དེ་གཞི་བདེ་གཤེགས་སྙིང་པོ་ཡིན་ན་ཤེས་པ་གསལ་རིག་ཡིན་པས་ཁྱབ། དེ་ད་ལྟ་མང་ཐོས་བློ་གྲོས་རྒྱ་མཚོ་གི་དགོངས་པ་གཞིར་བཟུང་བྱས་ནས་བཤད་པ་ཡིན་ས་རེད། དེ་ཡིན་དུས་མང་ཐོས་བློ་གྲོས་རྒྱ་མཚོ་གི་ལུགས་ལ་གསལ་སྟོང་ཟུང་འཇུག་གི་ཟླས་ཕྱེ་བའི་གསལ་བ་དེ་བདེ་གཤེགས་སྙིང་པོ་ལ་བཤད་ཀྱི་ཡོད་ར། དེ་ཡིན་དུས་ཨ་ནི་ད་ལྟ་ཀུན་མཁྱེན་ཆེན་པོ་གིས་ཀུན་མཁྱེན་གོ་རམས་པ་གིས་སྡོམ་གསུམ་ནང་ལ་ག་རེ་གསུངས་ཟེར་ན། གཞི་བདེ་གཤེགས་སྙིང་པོ་དེ་དགེ་བ་མ་རེད་ཟེར། ག་རེ་དགེ་བའི་ལས་མ་རེད་ཟེར། ག་རེ་ཟེར་ན་བདེ་གཤེགས་སྙིང་པོ་འདུས་མ་བྱས་རེད། ལས་དགེ་བ་དེ་འདུས་བྱས་རེད། ཨ་ནི་དེ་ཡིན་ཙང་ཁོ་དགེ་བ་མ་རེད་ཟེར། འོ་ན་ནི་ད་ལྟ་དེ་ད་ལྟ་མང་ཐོས་བློ་གྲོས་རྒྱ་མཚོ་གིས་གཞི་བདེ་གཤེགས་སྙིང་པོ་དེ་ཤེས་པ་གསལ་རིག་རེད། ཤེས་པ་གསལ་རིག་འདུས་བྱས་ར། ཨ་ནི་ཁོང་རྣམ་པ་གཉིས་དགོངས་པ་མི་འགལ་ཚུལ་དེ་ནི་འདུས་བྱས་དང་འདུས་མ་བྱས་ཡིན་པ་ལ་དགོངས་པ་མི་འགལ་ཚུལ་དེ་ག་འདྲ་འདྲ་བོ་ཞིག་ཤར། ད་ནི་ཤེས་པ་གསལ་རིག་དེ་ལ་ལབ་དུས་སྐབས་སུ་ལ་ད་ལྟ་ང་ཚོ་གི་གསལ་སྟོང་ཟུང་འཇུག་བཤད་ཡོད་དུས་སྐབས་སུ་ལ། ཨ་ནི་དེ་གསལ་སྟོང་ཟུང་འཇུག་བཤད་ཡོད་དུས་སྐབས་སུ་ལ་ཨ་ནི་བྱེད་དང་ཀུན་མཁྱེན་གྱིས་གསུངས་པ་ནང་བཞིན་གྱི་ད་ལྟ་ཨ་ནི་དེ་འདྲ་བའི་གི་སྙིང་པོ་དེ་གསལ་བའི་གསལ་བ་སྤོང་བ་མ་ཡིན་པ་སྟོང་པ། ནི་གསལ་བའི་སྤོང་པ་ག་ས་གསལ་བའི་སྟོང་པ་སྤོང་བ་མ་ཡིན་པ་སྟོང་པའི་གསལ་བ་སྤོང་བ་མ་ཡིན་པ་དེ་རིགས་ཅིག་གོ་གི་ཡོད་རེད་གསུངས་ཡོད་དོ། ད་དེ་ག་རང་ལ་གཞི་བཞག་ན་ཡང་འགྲིག་གི་ཡོད་ས་རེད། མ་སྤོང་པ་ཅིག་གོ་གི་ཡོད་རེད། ད་དྲི་བ་ཅིག་ཞུ་ཆོག་པ་བྱེད། དེ་ག་རེ་ཟེར་ན་ང་ཚོ་བདེ་གཤེགས་སྙིང་པོ་དེ་གསལ་སྟོང་ཟུང་འཇུག་ལ་བཞག་དགོས་རེད་ལབ་ཡི་སྐད་ཆ་ཅིག་ཡོད་ར་ལ། དེ་ད་ཀུན་མཁྱེན་གྱི་གསུང་རབ་དགོངས་གསལ་ནང་ལོགས་ལ་ཡང་ས་པཎ་གྱི་དགོངས་པ་ཡང་དེ་ག་རང་རེད་ཟེར་ནས་སྒྲུབ་ཀྱི་ཡོད་ར། དེ་ཡིན་དུས་དེ་འདི་སྐབས་ནས་བསྟན་པའི་གསལ་སྟོང་ཟུང་འཇུག་གི་ཟླས་ཕྱེ་བའི་གི་གསལ་ཆ་དང་སྟོང་པ་གཉིས་དེ་སྟོང་ཆ་གཉིས་དེ་ངོ་བོ་གཅིག་རེད་ཐ་དད་རེད་ལབ་ནས་བཤད་མཁན་དེ་མང་པོ་ཡོད་ས་རེད། ཕལ་ཆེར་དེ་ས་ཆེན་གྱི་གསལ་སྟོན་མ་ཡིན་ན་ག་བ་ལ་ཡིན་ན་དེ་ནས་ག་ས་གསལ་སྟོང་གཉིས་ངོ་བོ་གཅིག་ཏུ་འདུས་པའི་གྲུབ་མཐའ་ཡིན་པའི་ཕྱིར་ཟེར་ནས་དེ་འདྲས་བྱས་ནས་ད་ངོ་བོ་གཅིག་ཡིན་པ་དེ་ཡང་གསུངས་ཡོད་ས་རེད། དེ་ནས་པཎ་ཆེན་ཤཱཀ་མཆོག་གིས་ཡང་དེ་ནས་གསལ་ཆ་གཅིག་པོ་ཁ་ཁ་དང་གསལ་ཆ་གཅིག་པོ་ལ་ཟུང་འཇུག་བཞག་ན་ཡང་འཆོལ་འགྲོ་གི་རེད་ཟེར་ནས་ད་ཀུན་མཁྱེན་དང་པཎ་ཆེན་ཁོང་ཚོ་གིས་ཡང་ཀུན་མཁྱེན་ནི་ངོ་བོ་གཅིག་ཡིན་པ་གསལ་པོ་གསུངས་ཡོད་ས་མ་རེད། ཡིན་ན་ཡང་མང་ཐོས་ཀླུ་སྒྲུབ་རྒྱ་མཚོ་དང་པཎ་ཆེན་ཁོང་ཚོ་གིས་ད་གསལ་ཆ་དང་སྟོང་ཆ་གཉིས་ཀ་དེ་ནི་ངོ་བོ་གཅིག་རེད་ཟེར་ནས་བཤད་ཀྱི་འདུག་དེ་ཡིན་པའི་སྐབས་སུ་དེ་ནི་ཁྱོད་རང་གིས་བསམ་བློ་བཏང་ན་དེ་ནི་གསལ་སྟོང་ཟུང་འཇུག་གི་ཟླས་ཕྱེ་བའི་གསལ་ཆ་དང་སྟོང་ཆ་གཉིས་པོ་དེ་ངོ་བོ་གཅིག་དང་ཐ་དད་རེད་ཟེར་ནས་འདི་དྲི་བ་གཅིག་བྱས། དེ་དྲི་བ་གཉིས་པ་དེ་ག་རེ་ཞུ་འདོད་བྱུང་ཟེར་ན་ང་ཚོ་འདུས་བྱས་དང་འདུས་མ་བྱས་དང་དེ་ནི་དོན་དམ་བདེན་པ་ཡིན་མིན་གྱི་སྐད་ཆ་བཤད་ཡོང་དུས་ཁྱོད་ཀྱིས་དོན་དམ་བདེན་པ་ཡིན་པ་གཞིར་བཞག་གི་སྒོ་ནས་དེ་ནི་ལུང་དྲངས་བཞག་འདུག་ར། དེ་ནས་དེང་སང་ད་སྤྱི་བཏང་ད་ང་ཚོ་དཔལ་ལྡན་ས་སྐྱ་པ་གི་མཁས་པ་གོང་མ་རྣམས་ཀྱིས་ད་ཀུན་རྫོབ་བདེན་པ་ཡིན་པའི་གི་ སྐད་ཆ་འདྲ་བོ་ད་ཅི་ཡོད་ས་མ་རེད། ཡིན་ནའི་དེང་སང་ཁ་ཤས་ཀྱིས་ཟུང་འཇུག་དེ་ཀུན་རྫོབ་བདེན་པ་རེད་ཟེར་ནས་བཤད་བསྡད་མཁན་ཅིག་འདུག་ཨ་ལ། ད་དེ་ལ་ཁྱོད་རང་གི་བསམ་འཆར་ག་འདྲས་འདྲ་བོ་ཅིག་ཡོད་ཟེར་ནས་ཞུ་ཡིན། ཁྱོད་རང་དེ་ནས་དྲི་བ་དང་པོ་དེ་ཞུས་ན་ར། ཨ་ནི་དྲི་བ་དང་པོ་དེ། ཨ་ནི་དྲི་བ་དང་པོ་དེ་ག་རེ་ཡིན་ཐུགས་རྗེ་ཆེ། ཨ་ལེ་འོང་རེད་འོང་། ཨ་འདི་ནི་གསལ་བ་དང་སྟོང་པ་གཉིས་དེ་ར། གསལ་བ་དེ་འདི་ངོ་བོ་གཅིག་དང་ཐ་དད་ག་རེ་ཡིན་ལབ་ཞུ་གི་འདུག་ན། འདི་ངོ་བོ་དབྱེར་མེད་རེད་ལབ་ནས་བཤད་ཡིན་ཟེར་ར། ད་ངོ་བོ་དབྱེར་མེད་ལབ་དེ་ད་ལྟ་ཀུན་མཁྱེན་གྱི་རོང་སྟོན་ཆེན་པོས་ད་ལྟ་དཔེ་ཞུ་བ་ནང་བཞིན་གྱི་ཅིག་ག་རེ་ཟ། ཨ་ནི་མེ་དང་ཚ་བ་ནང་བཞིན་གྱི་ད་ཁོ་རང་ཆས་སུ་ག་རེ་ཟ་རང་ཆས་སུ་ད་མ་རེད། ད་མེ་དང་ཚ་བ་ནང་བཞིན་གྱི་ཁོ་རང་གི་གནས་པའི་སྐབས་སུ་ལ་དེ་ཁོ་དབྱེ་བ་འདྲ་ཤེས་ཀྱི་ཡོད་ས་མ་རེད། ཟུང་དུ་འཇུག་པའི་སྐབས་སུ་ལ་ཁོ་ཅིག་དབྱེ་བ་ཕྱེ་མ་ཤེས་ནས་ད་དབྱེར་མེད་རེད་ལབ་ནས་བཤད་ན་འགྲིག་གི་ཡོད་ས་རེད་ད། དེ་བྱས་ར་དེ་ཡོད་ས་མ་རེད། ཨ་ནི་དྲི་བ་གཉིས་པ་དེ་ད་ན་དེ་ཀུན་རྫོབ་ལ་བྱེད་མཁན་དེང་སང་དེ་འདྲ་ཅིག་ཡང་འདུག་ལབ་འདི་འདྲ་ཁྱེད་རང་གིས་གསུང་གི་འདུག་ར། དེ་ཕལ་ཆེར་སྙིང་པོ་དེ་ཀུན་རྫོབ་ཡིན་ལབ་གསུང་བ་དེ་ལ་ཁྱེད་རང་ལབ་ཀྱི་ཡོད་ས་རེད། ཡིན་ན་དེ་སྙིང་པོ་དེ་ད་ལྟ་ང་ཚོ་བཤད་དུས་ཆོས་དབྱིངས་རེད་ལབ་དེ་ཆེས་ཆ་ཚང་དེ་ཨ་ནི་སྣང་ཚུལ་དང་གནས་ཚུལ་གཉིས་ཀྱི་སྒོ་ནས་ཡ་ཨ་ནི་ཕལ་ཆེ་བ་དེ་འདུག་ཁོ་རང་གི་དོན་དམ་བདེན་པ་ཡིན་པ་དང་དེ་འདྲ་གསུངས་ཡོད་དུས་ཆ་ཚང་དེ་ཕལ་ཆེར་གནས་ཚུལ་རང་ལ་བཤད་ཡོད་པ་རེད་པ། དེ་འདྲ་ཞིག་འདུག་དེ་འདྲའི་གནས་ཚུལ་ལ་བཤད་ཡོད་དུས་སྐབས་སུ་ལ་ཡང་གནས་ཚུལ་ལ་ཀུན་རྫོབ་བདེན་པ་ཡིན་པ་ཅིག་ག་འདྲ་ཞིག་བཤད་དགོས་ན་ཕལ་ཆེར་དཀའ་ལས་ཁག་པོ་ཡིན་ས་རེད་བསམ་གྱི་འདུག་ཡང་དབང་ལགས་ཚང་མ་བགྲོ་གླེང་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ངའི་གི་དྲི་བ་འདི། ཁྱེད་རང་གིས་དེ་ས་བཅད་ལྔ་པ་ལྔ་བསྡུས་ཀྱི་དོན་གྱི་རྣམ་དབྱེའི་སྒོ་ནས་འཇུག་ཚུལ་བསྟན་པ་ལབ་ཀྱི་འདུག་ཨ་ནི་འདི་གི་ཐོག་མ་ལ་ཁྱེད་རང་གིས་རྒྱུད་བླ་མ་གི་ལུང་དྲངས་ནས་འདི་ལ་ནི་སོ་སོ་སྒེར་གྱི་དགོངས་པ་འདྲ་བོ་ཞིག་བཤད་དུས་སྐབས་སུ། གཙོ་བོ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་དབྱིངས་བདེན་པའི་སྒོ་ནས་བདེ་བར་གཤེགས་པའི་སྙིང་པོ་ཡོད་མེད་དང་། སྙིང་པོ་དྲི་བཅས་ཀྱི་མེད་དོན་དེ་ཚོ་ཨ་ནི་ཆོས་སྐུ་མཚན་ཉིད་པ་ཡིན་འཇོག་ཐུབ་མི་ཐུབ་ལ་ཁྱེད་རང་གི་ཐེ་ཚོམ་འདྲ་བོ་ཅིག་རེད་དོ། རེད། ནི་དེ་འདྲའི་ལབ་ན་ཁྱེད་རང་གིས་དེ་གོང་དུ་མདོ་གི་ལུང་མང་པོ་ཞིག་དྲངས་འདུག་སེམས་ཅན་ཐམས་ཅད་ནི་དེ་བཞིན་སྙིང་པོ་གཅིག་ཡིན་ནོ་ལབ་དེ་ཚོ་འགལ་འགྲོ་གི་མ་རེད་ལ། ད་ལྟ་འདི་ངས་འདི་དེ་རང་རེད། ད་ལྟ་ད་རེས་གོང་ལ་ཁོ་ལ་ཁོང་ཚོ་འདི་ལ་དེ་ནས་ལན་ཤོར་བ་མི་བྱེད། ད་སྣང་ཚུལ་དང་གནས་ཚུལ་བྱེད་དུས་སྐབས་སུ་ལ་དེ་ཁྱད་པར་ཆེ་གི་ཡོད་ས་རེད། གང་ཡིན་ལབ་ན་དེ་ཨ་ནི་སྣང་ཚུལ་འདི་ལ་ཨ་ནི་དཔེར་ན་ད་ལྟ་ཀུན་མཁྱེན་རོང་སྟོན་ཆེན་པོ་གིས་ད་ལྟ་ཅིག་འདུས་མ་བྱས་ལ་ད་ལྟ་རྣམ་པ་བཞི་ཞིག་ཞོག་སོང་ལབ་སོང་། ད་ལྟ་འདིའི་ནང་ལོགས་ནས་ད་ལྟ་ཨ་ནི་འདུས་བྱས་ལ་སྣང་མི་སྣང་ངོ་ནས་ཨ་ནི་འདུས་བྱས་དང་འདུས་མ་བྱས་ལ་བཞག་གི་ཡོད་ན། ཨ་ནི་ད་ལྟ་ག་རེ་ཟ་སྣང་ཚུལ་གྱི་སྒོ་ནས་དེ་ནས་ཡང་ཅིག་ག་རེ་ཟ་འདུས་མ་བྱས་ལ་བཞག་ཡ་ཅིག་འདུག་ད་ལྟ་མདོ་དང་དེ་ཚོ་ནང་ལོགས་ནས་ད་འདུས་མ་བྱས་རེད་ལབ་གསུང་བའི་དེ་ཆ་ཚང་དེ་ཉོན་མོངས་པའི་འདུས་མ་བྱས་པ་དང་ཁོ་ཆོས་ཀྱི་རང་བཞིན་དེ་ག་རང་ལ་དགོངས་ནས་གསུངས་ཡོད་དུས་སྐབས་སུ་ལ་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ་གྱི་འདུག་ནི་དེ་ང་ཚོ་དེ་བདེ་གཤེགས་སྙིང་པོ་དང་སྤྲོས་བྲལ་དེ་ཚོ་ནི་ངོ་བོ་རྣམ་གྲངས་གཅིག་པ་ལ་བཞག་གི་ཡོད་ར། རེད། ཨ་ནི་བདེ་གཤེགས་སྙིང་པོ་དེ་ཁྱེད་རང་གིས་གསལ་སྟོང་ཟུང་འཇུག་ལ་བཞག་ན། ཨ་ནི་བུམ་པའི་གནས་ལུགས་བརྗོད་ཡོད་ར། བུམ་པའི་གནས་ལུགས་དེ་འཕགས་པའི་མཉམ་གཞག་གི་ངོ་ལ་ག་རེ་བདེ་གཤེགས་སྙིང་པོ་རེད་མ་རེད་ཟེར་ན། ད་འདི་རང་ཐོག་མ་མེད་པ་ནས་སྐྱེ་མཆེད་དྲུག་གི་ཁྱད་པར་དུ་བྱས་པའི་གི་བདེ་གཤེགས་སྙིང་པོ་དེ་རེད་མ་རེད་ཟེར་ན། ཨ་ནི་བདེ་གཤེགས་སྙིང་པོ་དེ་ཡིན་ད་ར། ད་ལྟ་དེ་དཔེར་ན་བྱང་སེམས་ཨ་ནི་ག་རེ་ཟ་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་སྣང་བའི་བུམ་པ་དེ་སྤྱིར་བཏང་ཕྱི་དོན་དེ་ད་སྣང་བ་ཁོ་ལ་ཅིག་གྲུབ་ཐུབ་ཀྱི་མ་རེད། ད་འདི་རང་གི་ནི་ག་རེ་ཟ། ཡང་ན་ཁོ་རང་གི་རྟོག་པ་གིས་ད་ན་རྟོག་པ་ལབ་ན་ད་ནི་རྟོག་པ་འདི་གིས་ནི་ག་རེ་ཟ་བདག་མེད་པ་ནི་ག་རེ་ཟ་བདག་མེད་པའི་ཁྱད་པར་དུ་སྒོ་ནས་དམིགས་ཀྱི་པ་དང་ཡང་ན་ད་ང་ཚོ་གི་ཕྱི་ཡོད་དུས་ཡ་དེ་འདྲ་ཅིག་འཛིན་པ་དང་རྟོག་པ་ཅིག་ཡོད་རེད་ལབ་གསུང་གི་ཡོད་རེད། ད་འདི་ཡང་བ་ལ་ཁོ་རང་གི་གནས་ལུགས་འདི་ཁོ་རང་གི་ཡ་མཉམ་གཞག་ལ་གནས་པའི་སྐབས་སུ་ལ་ཟུང་འཇུག་རང་ལ་ཡ་སྤྲོས་བྲལ་ལ་རང་ལ་ཉམས་སུ་མྱོང་ནས་བཞུགས་བསྡད་ཡོད་རེད་པ། དེ་ཕལ་ཆེར་འགྲིག་ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་དྲི་བ་ཞིག་ཕུལ་ཆོག་པ་བྱས། ད་ལྟ་འདི་དཀོན་མཆོག་གང་རུང་གི་དྲང་སྲོང་རོལ་པའི་ཁ་ཐུག་ཡིན་པ། ཤིང་རྟ་སྲོལ་འབྱེད་གཉིས་ཀྱི་མ་དགོངས་པར་འགལ་གྱི་མ་རེད། ཨ་ནི་འགལ་གྱི་མ་རེད་ཟེར་མ་དྲི་བ་དུས་སྐབས་སུ་ལ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་བདེ་བར་གཤེགས་པའི་སྙིང་པོ་དེ་ལ་ཡང་ཨ་ནི་གསལ་བ་དང་སྟོང་བ་དང་ཟུང་འཇུག་ཟེར་རྣམ་པ་གསུམ་བཞག་འདུག་འོ་དེ་བྱེད་དུས་ལ་ཡ་ད་ལྟ་རྒྱུད་བླ་མའི་སྐབས་སུ་ལ་ཡ་རྫོགས་སངས་ཀུན་ནས་འཕྲོ་ཞིང་སྣང་བ་ཟེར་ཞེས་སོགས་ཀྱི་སྐབས་སུ་ལ་ཡ་རིགས་འདི་ལ་ཡང་ཨ་ནི་ག་རེ་རེད་ཟེར་ན་རྗེས་འཇུག་གི་རིགས་དང་རང་བཞིན་གནས་རིགས་གཉིས་མ་གཏོགས་ཤེས་ཀྱི་མ་རེད་པ། རེད་རེད། དེ་ཡིན་དུས་ལ་ད་ལྟ་འདི་ཡི་སྐབས་དུ་ལ་ཟུང་འཇུག་ཟེར་བ་དང་སྣང་སྟོང་ཟུང་འཇུག་ཟེར་བ་དེ་ དེ་གཉིས་ལས་གཞན་པའི་གི་ཅིག་འདྲེན་ཡ་ཡོད་རེད་པས། དང་ཡང་ན་དེ་གཉིས་ལ་ཡ་ཐ་སྙད་བཏགས་སྟངས་མ་འདྲ་བ་ཅིག་རེད། ཡང་ན་སྣང་སྟོང་ཟུང་འཇུག་ཟེར་བ་དེ་ང་ཚོ་སྔགས་ལ་སྐབས་སུ་ལ་རིམ་པ་བཞི་པའི་དོན་ཅིག་ཡོད་སའི་སྐབས་དུ་ལ་ཡ་ཨ་ནི་ཟུང་འཇུག་ཟེར་ཅིག་བཤད་ཡོད་རེད། དེ་ཡི་སྐབས་སུ་ལ་ཟུང་འཇུག་ལ་གོ་དགོས་རེད། ག་པར་གོ་དགོས་རེད་ཟེར། འོ་དེ་ད་ང་ཚོ་སྤྱིར་བཏང་ཟུང་འཇུག་ཞེས་དེ་སྤྱིར་བཏང་ཨ་ནི་ད་ལྟ་དེ་ག་རེ་ཟ། ཕ་རོལ་ཏུ་ཕྱིན་པ་དང་དབུ་མ་པ་ཡོད་ར། དེ་ཅི་འདི་ལས་སྤྱིར་བཏང་ལྟ་བ་དེ་ཁྱད་པར་དུ་འཕགས་པ་ཡིན་ལ་སྤྱིར་བཏང་གསུང་གི་ཡོད་ས་རེད། དེ་འདྲ། དེ་དུས་སྐབས་སུ་ལ་ད་ལྟ་དེ་ཟུང་འཇུག་འདི་ད་ལྟ་དངོས་གནས་རེད། དེ་ག་རང་རེད། ད་བདེན་པ་གཉིས་ལས་འདས་མ་བྱས་པ་རང་རེད། ད་བདེན་པ་གཉིས་ལས་འདས་པ་ཅིག་མ་རེད། བདེན་པ་གཉིས་ལས་འདས་མ་བྱས་པ་དེ་ག་འདྲ་རེད་ལབ་ན། ད་ལྟ་ཀུན་མཁྱེན་ཁོ་རང་གིས་ད་ལྟ་མཚན་ཉིད་འཆད་དུས་སྐབས་སུ་ལ། ཨ་ནི་ཀུན་རྫོབ་ཀྱི་མཚན་ཉིད་བསལ་ཙམ་མ་སྟོང་པ་དང་དེའི་སྐབས་ཀྱི་ཨ་ནི་བསལ་བ་དེ་ཨ་ནི་སྟོང་པ་དང་རང་བཞིན་ཡིན་པ་དེ་ག་རེ་ཟ་རིགས་པས་ཀྱིས་གཏན་ལ་ཕབ་ཡོང་དུས་སྐབས་སུ་ལ། མཐར་ཨ་ནི་བསལ་བའི་གི་སྟོང་པ་དེ་མ་སྤངས་པ་དང་སྟོང་པས་མ་སྤངས་པ་བསལ་བ་ཡིན་དུས་སྐབས་སུ་ལ་ཁོ་གཉིས་ཕར་ཚུར་ཕན་ཚུན་འདས་མ་ཐུབ་ནས་ད་ཟུང་འཇུག་ཉིད་དུ་བྱ་དགོས་རེད་ལབ་པའི་ཅིག་དགོངས་པ་དེ་འདྲ་ཡིན་ས་རེད་དྲན་སོང་། ད་ཞེ་དྲག་རྒྱས་པ་ཞུ་ཐུབ་ས་མ་རེད་དགོངས་དག། ལགས་སོ། ད་ལྟ་དེ་རྒན་གྱིས་ད་ལྟ་དེ་རྒྱུད་བླ་མ་ཡི་ལུང་ཅིག་དྲངས་འདུག་ག་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་ཅིག་རེད། ད་དེ་ནམ་རྒྱུན་ང་ཚོ་བོད་དོན་ཟབ་མོ་གཏེར་གྱི་ཁ་འབྱེད་ནང་ལ་ཀུན་མཁྱེན་གྱིས་རིགས་ཤེས་པའི་སྐབས་སུ་མང་པོ་ཅིག་དྲངས་བསྡད་ཀྱི་འདུག་ག་ལ། རེད། ད་ང་རང་གི་དོགས་པ་གཙོ་བོ་དེ་རེད། ད་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཞེས་པའི་སྐབས་སུ་སྐུ་དེ་འདུག་ག་ལ། རེད། ད་དེ་སྐུ་དེ་ཆོས་སྐུ་ལ་ངོས་བཟུང་དགོས་ར། རེད། ད་དེ་ཆོས་སྐུ་དེ་ནམ་རྒྱུན་ང་ཚོ་གི་སྐུ་གསུམ་བརྡ་ཆོད་པའི་ཆོས་སྐུ་ཅིག་ཡོད་ར་ལ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར། རེད། དེ་ཆོས་སྐུ་དེ་ལ་ངོས་བཟུང་ཡ་རེད་མ་རེད། གལ་ཏེ་ཡིན་སོང་བ་ཡིན་ན། དེ་འདྲའི་ཆོས་སྐུ་དེ་ནམ་རྒྱུན་ང་ཚོའི་སྐུ་གསུམ་བརྡ་ཆོད་པའི་ཆོས་སྐུ་དེ་ལ་ངོས་བཟུང་སོང་བ་ཡིན་ན། དེ་ནི་ད་ལྟ་ང་ཚོ་ཉོན་མོངས་ཀྱི་སྒྲིབ་པ་མ་སྤངས་པ་གི་ད་སོ་སོ་སྐྱེ་བོ་རྒྱུད་ལ་དེ་ཆོས་སྐུ་དེ་ལྡན་གྱི་རེད་ལྡན་གྱི་མ་རེད། དེ་གལ་ཏེ་དེ་མ་ཡིན་སོང་བ་ཡིན་ན་དེ་མ་ཡིན་པའི་གི་དེ་ནི་རྒྱུ་མཚན་ག་རེ་ཡོད་རེད་དྲི་བ་དེ། ད་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་མིན་ཕྱིར། རིགས་ཡོད་ཅེ་ན་མི་འགྱུར་གྱི། རྟག་ཏུ་སངས་རྒྱས་སྙིང་པོ་ཅན། ཞེས་པའི་སྐབས་སུ་ལ་ཨ་ནི་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཞེས་པའི་ད་ལྟ་སྤྱིར་བཏང་སྐུ་དེ་ལ་ཨ་ནི་སྤྱིར་བཏང་ག་རེ་ཟ་ཆོས་སྐུ་ཡིན་པ་དེ་ཕལ་ཆེར་ཆ་ཚང་གིས་བཞེད་ཀྱི་ཡོད་རེད། ད་ཆོས་སྐུ་དང་ད་སྐུ་གསུམ་དེ་བཞིན་པའི་ཆོས་སྐུ་རང་ལ་བཞེད་ཀྱི་ཡོད་རེད། ཨ་ནི་ཡིན་ན་ཡང་དེ་དང་བཞེད་ཚུལ་དེ་ཏོག་ཙམ་མ་འདྲ་བ་ཅིག་ཡོད་ས་རེད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཞེས་པའི་བཞེད་ཚུལ་དེ་མང་པོ་ཡོད་རེད། ད་སེམས་ཅན་གྱི་སྐུ་ལ་རྒྱུད་ལ་ནི་སྙིང་པོ་དེ་ཨ་ནི་ག་རེ་ཟ་ད་ལྟ་གོང་དུ་ཞུས་པ་འདི་རང་ཆས་སུ་ལྡན་མ་ལྡན་ལ་དང་རང་བཞིན་གྱིས་ལྡན་མི་ལྡན་ལ་དང་ཨ་ནི་མི་སྟོང་པའི་ཚུལ་གྱི་སྒོ་ནས་ལྡན་མི་ལྡན་མང་པོ་ཞིག་ཞུས་ཡིན་པ། འོ་ད་དེ་ཚོ་དེ་དེ་འདྲའི་འདྲ་བོ་ཞིག་ཡིན་ས་རེད། ཡིན་ན་ཆོས་སྐུ་དེ་ཆོས་སྐུ་རང་ལ་ངོས་བཟུང་གི་རེད། ད་ཆོས་སྐུ་དེ་སྟོབས་ལ་སོགས་པའི་ཡོན་ཏན་མངའ་བ་དེ་ལ་ཞུ་གི་ཡོད་ར། ད་དེ་གདུལ་བྱ་གི་རྒྱུད་ལ་ཡོད་མེད་དེ་ད་ལྟ་གོང་ལ་ངས་ཞུས་པ་ནང་བཞིན་གྱི་ཅིག་མེ་ལ་ཚ་བ་རང་ཆས་སུ་ལྡན་པ་དང་ཡང་ན་གློ་བུར་གྱི་དྲི་མ་དེ་བྲལ་ནས་གནས་གྱུར་པའི་སྐབས་སུ་ལ་ཨ་ནི་ག་རེ་ཟ་ལྡན་ཞེས་པ་དང་ད་དེ་འདྲ་དེ་ཚོ་མང་པོ་བཞག་གི་ཡོད་ས་རེད། ད་འདི་དངོས་ཡིན་ཁོ་མངོན་དུ་གྱུར་པ་ཡིན་ལ་འདི་དེ་དཀའ་ལས་ཁག་པོ་ཡིན། ད་ལྟ་ཀུན་མཁྱེན་གྱིས་སྡོམ་གསུམ་ཁ་སྐོང་ནང་ལ་འདི་གསུང་གི་ཡོད་རེད། འདིར་ནི་བྱམས་མགོན་ཀླུ་སྒྲུབ་ཀྱིས། གསལ་ལ་རྒྱུན་ཆགས་མ་འགགས་པ། མཐའ་བཞི་སྤྲོས་བྲལ་སྟོང་པ་ཡི། ཟུང་འཇུག་འདུས་མ་བྱས་ལ་བཞེད། ཞེས་གསུངས་ཡོད་རེད་ལ། དེའི་སྐབས་སུ་ད་སྤྱི་ཡོངས་ཀྱི་བདེ་གཤེགས་སྙིང་པོ་དེ་ཟུང་འཇུག་ལ་བཞེད་དེ་འདུས་མ་བྱས་ཉིད་དུ་བཞེད་ཀྱི་ཡོད་རེད། རེད། དེ་ཡིན་དུས་སྤྱིར་བཏང་གི་ད་འདུས་མ་བྱས་ཀྱི་ག་རེ་ཟ་ད་ལྟ་འདིའི་སྐབས་ནས་བསྟན་པའི་གི་སྤྱི་ཡོངས་ཀྱི་ངོས་ནས་ད་འདུས་མ་བྱས་དེ་ལ་ད་མཚན་ཉིད་མ་ཆགས་ཆགས་ཆོས་མི་སྲིད་གསུམ་གྱི་རྐྱེན་དང་བྲལ་བའི་གི་མཚན་ཉིད་འདྲ་བོ་བཞག་ན་ག་འདྲ་བཞག་དགོས་རེད་ཟེར་བ་གཅིག་འདི་བྱས། དེ་ནས་གཅིག་དེ་ད་ལྟ་ཀུན་མཁྱེན་གྱིས་བོད་ནས་བརྩམས་པའི་གཏེར་གྱི་ཁ་འབྱེད་ནང་ལ་ད་ལྟ་ཆོས་དབྱིངས་དང་བདེ་གཤེགས་སྙིང་པོ་དེ་ཚོ་ག་རེ་ད་གསལ་སྟོང་ཟུང་འཇུག་ཆ་ནས་འཇོག་གི་ཡོད་རེད་བ་ལ། དེ་ཡིན་དུས་ད་དེ་གི་ཟུང་འཇུག་གི་ཡ་གྱལ་ད་གསལ་ཆ་དེ་དང་ད་སྟོང་ཆ་གཉིས་ཡོད་རེད་བ། དཔེ་ཆ་བཞག་ན་ད་སྟོང་ཆ་དེ་མཐའ་བཞི་སྤྲོས་པས་བཀག་པའི་སྟོང་ཆ་དེ་ཁྱོད་རང་ཟུང་འཇུག་གི་སྟོང་པའི་གི་ཆ་ལ་འཇོག་གི་ཡོད་མེད་ཟེར་བ་ལ། གལ་སྲིད་མ་འཇོག་ན་ཁོ་ཆོས་དབྱིངས་མ་ཡིན་པར་ཐལ་འགྲོ་བ་དང་འཇོག་ན་ད་ལྟ་ཀུན་མཁྱེན་གྱིས་དེ་ཟུང་འཇུག་གི་སྟོང་པ་ག་རེ་ཟུང་འཇུག་གི་སྟོང་པའི་ཆ་ལ་སྟོང་ཉིད་སུ་འཇོག་པ་ཡིན་པའི་ཕྱིར་ཟེར་ནས་ད་ལྟ་ག་རེ་ཟ་ད་ལྟ་དེ་མཐའ་བཞི་སྤྲོས་པས་བཀག་པའི་གི་གནས་ལུགས་ཀྱི་ཆ་ག་རེ་སྟོང་པ་ཉིད་དང་དེ་བཞིན་ཉིད་ལ་སོགས་པ་མཐའ་བཞི་སྤྲོས་པས་བཀག་པའི་ཆ་ནས་གནས་ལུགས་སུ་འཇོག་པའི་ཁྱད་པར་ཤིན་ཏུ་ཆེ་ལབ་ཀྱི་འདུག་ད་ལྟ་དེ་ག་རེ་ཟ། རེད་རེད་རེད། མ་རེད། ད་ལྟ་དེ་འདི་རེད། ད་དྲི་བ་གཙོ་བོ་དེ་ད་ལྟ་དེའི་སྐབས་སུ་ཆོས་དབྱིངས་དང་བདེ་གཤེགས་སྙིང་པོ་དེ་ཟུང་འཇུག་ལ་བཞག་ད་སྟོང་ཆ་དེ་འདི་དང་ཁྱད་པར་ཡོད་རེད། ཁྱད་པར་ཡོད་པའི་རྒྱུ་མཚན་དེ་མཐའ་བཞི་སྤྲོས་པས་བཀག་པའི་ཆ་ནས་འཇོག་གི་རེད་ཟེར་བ་ལ། དེ་ཟུང་འཇུག་གི་སྟོང་པ་རེད། རྒྱུ་མཚན་འདི་སྐད་ཀྱི་འདུག་འདི་ཡིན་དུས་སྐབས་སུ་ཁོ་ཟུང་འཇུག་གི་སྟོང་པ་ཡིན་པའི་རྒྱུ་མཚན་གྱིས་ད་ཁོ་ཟུང་འཇུག་ཉིད་དུ་ག་འདྲས་ཆགས་འགྲོ་གི་རེད་ཟེར། ཟུང་འཇུག་གི་ད་ལྟ་དྲི་བ་དང་པོ་དེ་ལན་ཞུ་ན་ད་ནི་དྲི་བ་དང་པོ། འོ་དེ་ཅིག་ཞུ། དྲི་བ་དང་པོ་དེ་ད་ལྟ་འདུས་མ་བྱས་བཤད་ཀྱི་ཡོད་ར། བདེ་གཤེགས་སྙིང་པོ་དེ། ཨ་རེད། ཁྱོད་རང་གིས་ད་འདི། ཁྱོད་རང་གི་བསམ་ཚུལ་ལ་དེ་ནི། མ་ཁྱབ་ཁྱབ་སྲིད་ནུས་སྲིད་གསུམ་གྱི་སྐྱོན་སྤང་རྒྱུ་ཡི་ད་ལྟ་འདུས་མ་བྱས་པ་དེ་ག་འདྲ་ཅིག་ལ་ཞོག་དགོས་རེད་ལབ་ན། ད་འདི་ལ་ད་ར་ད་ཚེ་རང་གི་ངོ་བོ་ལ་རང་འགྲོ་ཡ་རེད་ད། དེ་ད་ལྟ་འདི་ད་ལྟ་རྒྱུད་བླ་མ་ཁོ་རང་གི་ད་ལྟ་ངོ་བོ་དེ་ཁམས་ཀྱི་ངོ་བོ་ཡར་གསུངས་ཡོད་དུས་ག་ས་ལ། ནི་གློ་བུར་ཁམས་ག་རེ་ཟ། ད་ལྟ་རྣམ་སྨིན་མེད་པའི་མཚན་ཉིད་ཅན་གློ་བུར་ཁམས་ཀྱི། རྣམ་སྨིན་མེད་པའི་མཚན་ཉིད་ཅན་བླ་མེད་ཆོས་ཀྱིས་སྟོང་མ་ཡིན་ལབ་དུས་སྐབས་སུ་ལ། ད་འདི་དེ་རང་ལ་འགྲིག་ཡོད་ས་རེད། ད་གང་ལ་ད་ལྟ་ཨ་ནི་རྣམ་སྨིན་བཅས་པའི་མཚན་ཉིད་ཅན་ཨ་ནི་གློ་བུར་དག་གིས་ཁམས་སྟོང་གི་ལབ། ད་འདི་གཉིས་ནི་འགྲེལ་ཚུལ་འདི་ད་དེ་གི་གོང་ལ་ཞུས་པ་ནང་བཞིན་གྱི་ཨ་ནི་ཁྱད་ཆོས་བཞི་ལྡན་ཞིག་གསུངས་སོང་། ད་དེ་ལ་ཕལ་ཆེར་ཞུ་བཞག་ན་ཕལ་ཆེར་མི་འཐད་པ་ཡོད་མ་རེད་དྲན་གྱི་འདུག་ཨ་ནི་དེ་དང་ཨ་ནི་དྲི་བ་གཉིས་པ་གི་ལན་དེ་ད་ལྟ་ཨ་ནི་སྟོང་པའི་ཆ་དེ་ལ་ད་ལྟ་ཟུང་འཇུག་ལ་བཞེད་ཀྱི་རེད་ལབ་དང་། དེ་དེ་ཕལ་ཆེར་ངས་མཐོང་མ་སོང་། ད་ག་འདྲ་ལོས་ཡིན། ཁྱོད་རང་གིས་ལབ་ན་སྟོང་པའི་ཆ་དེ་ལ་ཡང་བཞེད་ཀྱི་རེད་ལབ། དཔེར་ན་ཟུང་འཇུག་གི་དེ་བྱེད་པའི་གི་ས་ཆ་དེ་ལ་ད་ཀུན་མཁྱེན་མང་ཐོས་ཀླུ་སྒྲུབ་ཀྱིས་བྱས་ན་ད་ལྟ་དཔེར་ན་ཇི་སྙེད་པའི་ལྡོག་པའི་སྒོ་ནས་འཆད་པ་འདི་བསལ་བའི་ལྡོག་པའི་སྒོ་ནས་འཆད་ཀྱི་རེད་ལབ། ཁོང་གིས་ཡང་དེ་འདྲ་གསུང་གི་འདུག་ར། བསལ་བའི་ལྡོག་པའི་སྒོ་ནས་འཆད་པ་འདི་འཐད་ཀྱི་ཡོད་མ་རེད་ལབ་གསུང་གི་འདུག་བསལ་བའི་ལྡོག་པའི་སྒོ་ནས་འཆད་པའི་ས་ཆ་འདི་ཨ་ནི་འདུ་བྱེད་རང་རེད་ལབ་གསུང་གི་འདུག་དེ་ཡིན་དུས་སྐབས་སུ་ལ་ཨ་ནི་སྟོང་པའི་ཆ་དེ་ཡང་ཕལ་ཆེར་ད་ཨ་ནི་འདུ་བྱེད་དང་འདུས་མ་གཉིས་ཀྱི་དེ་བྱེད་པའི་འདུས་མ་བྱས་ཡིན་དུས་སྐབས་སུ་ལ་ཨ་ནི་རྒྱུ་དང་རྒྱུ་རྐྱེན་གྱི་འདུ་བྱེད་མ་བྱས་བྱས་ར། དེ་གི་འདུས་མ་བྱས་པ་ཡིན་དུས་སྐབས་སུ་ལ་ཨ་ནི་ག་རེ་ཟ། ཆ་དེ་ལ་རྒྱུ་རྐྱེན་གྱི་འདུས་མ་བྱས་པའི་འདུས་མ་བྱས་དེ་ཡིན་དུས་སྐབས་སུ་ལ་སྤྱིར་བཏང་འདུས་མ་བྱས་དེ་ལ་གོ་ཐུབ་ཀྱི་ཡོད་ས་མ་རེད། དྲི་བ། ཨོ་ལགས་སོ། ད་ལྟ་དྲི་བ་མཐའ་མ་ཁྱོད་རང་གཉིས། དྲི་བ་ཐུང་ཐུང་གཉིས། ལགས་སོ། དྲི་བ་གཉིས་མ་གཏོགས། དེ། ལགས་སོ། ལགས་སོ། དྲི་ས། ཨོ་ལགས་སོ། ད་ལྟ་ཁྱོད་རང་གིས་བདེ་གཤེགས་སྙིང་པོ་དེ་ད་བསལ་བའི་ཆ་དང་སྟོང་པའི་ཆ་དང་ཨ་ནི་ཟུང་འཇུག་གི་ཆ་གསུངས་པ་དེ་བདེ་གཤེགས་སྙིང་པོ་ཡིན་ཟེར་ད་ལྟ་ཅིག་གསུང་གི་འདུག་ཨ། དེ་གསུང་བའི་སྐབས་སུ་དེ་འདྲ་གསུང་བ་ན་བདེ་གཤེགས་སྙིང་པོ་དེ་དུ་མ་ཐལ་འགྲོ་གི་མ་རེད་ཟེར་དེ་གཅིག་བྱས་རེད་བ། དེ་ནས་ད་ལྟ་བདེ་གཤེགས་སྙིང་པོ་གི་མཚན་ཉིད་བཞག་པའི་སྐབས་སུ་སྣང་སྟོང་ཟུང་འཇུག་དང་རིག་སྟོང་ཟུང་འཇུག་ཟེར་བཞག་ཡོད་པ། མདོར་ན་བདེ་གཤེགས་སྙིང་པོ་དེ་དབྱེར་མེད་པ་ཅིག་ལ་བཞག་དགོས་རེད་བ། དེ་ཡིན་དུས་ཙང་ནས་བསལ་བྱ་དང་སྟོང་ཆ་དེ་བདེ་གཤེགས་སྙིང་པོ་དེ་འགྲོ་གི་རེད། ད་ལྟ་དེ་གཅིག་དང་དེ་ནས་ལགས་སོ། ད་དྲི་བ་གཉིས་མ་དེ་ང་སོང་། ད་ཡང་བསྐྱར་གཅིག་མ་གཏོགས་མི་འདུག་དུས་ཚོད་རྫོགས་སོང་། སྐར་མ་1་དུ་དྲི་བ་ཕུལ་ཡོད། ཨ་ནི་དེ་ད་དུ་མ་ཐལ་འགྲོ་གི་རེད་ལབ་ཁྱོད་རང་དེ་འདྲ་ཅིག་གསུངས་འདུག་ར། ད་དེ་དུ་མ་ཐལ་གྱི་ཡོད་མ་རེད། ག་རེ་ལབ་ན་གཞིའི་ཆོས་ཅན་གྱི་སྟེང་ཡུལ་དུ་ཨ་ནི་ཅིག་ད་ལྟ་ཁ་ས་ཨ་ནི་ད་ལྟ་དེ་བཞིན་ཉིད་ནི་ཁ་ས། དེ་བཞིན་ཉིད་ནི་ཐམས་ཅད། དེ་བཞིན་ཉིད་ནི་ཐམས་ཅད་ལ། ཨ་ནི་ཁྱད་པར་མེད་ཀྱང་བདག་གྱུར་པའི། དེ་བཞིན་གཤེགས་པ་ཁ་ས། དེ་ནི་དེ་བཞིན་ཁ་ས། ཁྱད་པར་མེད་ཀྱང་བདག་གྱུར་པའི། དེ་བཞིན་གཤེགས་ཉིད་ཁ་ས། དེ་ནི་དེ་འདྲ་ཞིག་ད་དེ་ནི་བློ་ཡག་པོ་འགྲོ་མ་སོང་། ཨ་ནི་དེའི་སྙིང་པོ་ཅིག་ད་ལྟ་དེ་བཞིན་ཉིད་དེ་ལ་ནི་དེ་གཉིས་ལ་ཁྱད་པར་མེད་པ་དེ་ཆོས་ཅན་གྱི་གཞི་ཆོས་ཅན་གྱི་སྟེང་དུ་ཨ་ནི་ག་རེ་ཟ། སེམས་ཅན་གྱི་དེ་བཞིན་ཉིད་དང་སངས་རྒྱས་ཀྱི་དེ་བཞིན་ཉིད་དེ་ཆོས་ཅན་གྱི་སྟེང་དུ་ཕྱེ་ཡོང་དུས་སྐབས་སུ་ལ་དུ་མ་ཐལ་གྱི་ཡོད་རེད། ད་མདོར་བསྡུས་འདི་རེད། ད་ཡང་རྒྱས་པ་སོང་ན་མང་པོ་ཡོད་ས་རེད། ལགས་སོ། ད་ལྟ་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་སྐུ་དེ་ཆོས་སྐུ་ལ་འགྲེལ་བཤད་རྒྱག་དགོས་རེད་གསུང་གི་འདུག་རེད། ངས་ལྟ་ན་དེ་ཆོས་སྐུ་ལ་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད་ཟེར། ག་རེ་བྱས་ནས་ཟེར་འོང་དུས་སྐབས་ལ་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་གི་རེད་བ། འཕྲོ་རྒྱུ་དེ་དེ་ནས་གཟུགས་སྐུ་ལ་འགྲེལ་བཤད་རྒྱག་དགོས་ཡོད་རེད་ཟེར་ཞུ། ག་རེ་བྱས་ནས་ཟེར་འོང་དུས་སེམས་ཅན་གྱི་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་རེད། ཡོད་པའི་སྒྲུབ་བྱེད་དེ་ལ། གཅིག་དེ་སངས་རྒྱས་ཀྱི་གདུལ་བྱ་གི་ཆེད་དུ་འཕྲིན་ལས་དེ་འཇུག་ཡོང་གི་ཡོད་རེད། འཕྲིན་ལས་ཀྱི་འཇུག་ན་དེ་ནས་གཟུགས་སྐུ་གི་རོ་སྐུ་དེ་གཟུགས་སྐུ་སྤྲུལ་པར་བྱས་ནས་དེ་ནས་འཇུག་གི་ཡོད་རེད་མ་གཏོགས། དེ་ནས་ཆོས་སྐུ་ལ་སྦྱར་ན་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་ཡ་གི་ཆོས་སྐུ་དེ་ལ་འགྲེལ་བཤད་ངས་ལྟ་ན་རྒྱག་ཐུབ་ཀྱི་མི་འདུག་དེ་ག་འདྲ་རྒྱག་གི་ཡོད་རེད། དེའི་ཆོས་སྐུ་ད་ལྟ་འདི་འདི་རེད། ད་ལྟ་ཀུན་མཁྱེན་ཆེན་པོས་གསུངས་སྟངས་ཁོང་གིས་གསུངས་ན་དེ་ག་རང་གསུངས་ཡོད་རེད། ད་ལྟ་ནི་རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་དེ་མཚན་ཉིད་བཞག་དུས་སྐབས་སུ་ལ་ནི་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་དང་ལུས་ཅན་ཀུན། རིགས་ཡོད་ཕྱིར་ལབ་ནས་ད་འདི་གསུམ་གྱི་ཁྱད་པར་གསུམ་དེ་ཞུ་གི་ཡོད་ར། དེ་ཞུ་དུས་སྐབས་སུ་ལ་ནི་ད་ལྟ་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ལབ་དུས་སྐབས་སུ་ལ་ནི་དེ་གི་དོན་དག་དེ་མར་ཕྱེ་ཡོང་དུས་སྐབས་སུ་ལ་ཀུན་མཁྱེན་ཆེན་པོ་གིས་ཨ་ནི་གདུལ་བྱ་གི་སེམས་ལ་ཨ་ནི་སངས་རྒྱས་ཀྱིས་ཡང་གཟིགས་ཡོང་དུས་སྐབས་སུ་ལ་དེའི་རྒྱུད་ལ་ཆོས་དབྱིངས་ཅིག་ཡོད་པ་གཟིགས། ད་དེ་གདུལ་བྱ་ལ་སྟོན་པ་ན་གདུལ་བྱ་དེ་གྲོལ་ཐུབ་ཀྱི་རེད་ལབ་ད་དེ་གསུངས་ཡོད་ར། ད་དེ་གསུངས་དུས་སྐབས་སུ་ལ་ ཀུན་མཁྱེན་ཁོང་གི་འགྲེལ་སྟངས་བྱས་ན་ད་དེ་སྐུ་དེ་ཁོ་རང་ནི་སེམས་ཅན་གྱི་རྒྱུད་ལ་ཡོད་པ་རེད། ག་རེ་ཟེར། ཁོ་རང་གིས་ད་ལྟ་མཐོང་ཡོད་པ་ཅིག་དང་། ཨ་ནི་དེ་ཡང་ཕྱེ་ཡོང་དུས་སྐབས་སུ་ལ་སེམས་ཅན་ལ་ཡང་ཨ་ནི་དེ་ལྟར་ལྟོས་པ་ཡོད་པ་ཅིག་བྱེད་ཐུབ་ཀྱི་རེད། ཡང་དེ་ནང་བཞིན་གྱི་ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་ཁོང་གིས་གསུངས་ན་ཡང་ད་ལྟ་དེའི་སྐབས་སུ་ལ་ད་ལྟ་བདེ་བར་གཤེགས་པའི་སྙིང་པོ་དེ་ལ་ཆོས་སྐུ་ཨ་ནི་བདེན་བཞི་གཉིས་རིགས་ཟེར་རྣམ་པ་གསུམ་བྱས་པའི་སྒོ་ནས་སྙིང་པོ་དངོས་དེ་ད་ལྟ་རྫོགས་སངས་པོ་ཏི་འཁྲུལ་ཞིག་དེ་ཡི་འབྲི་དུས་སྐབས་སུ་རེད་ད། དེ་བྱེད་དུས་སྐབས་སུ་སྙིང་པོ་དངོས་དེ་ཆོས་སྐུ་རེད། ཨ་ནི་བདེན་བཞི་གཉིས་དེ་ལ་གཉིས་རྣམ་པ་གཉིས་རྣམ་པ་ཨ་ནི་གཉིས་གཉིས་བྱས་ར་སེམས་ཅན་སྐབས་ཀྱི་དང་སངས་རྒྱས་ཀྱི་དེ་གཉིས་ཀ་སྙིང་པོ་དངོས་རེད། ཨ་ནི་རིགས་དེ་ཨ་ནི་སེམས་ཅན་གྱི་སྙིང་པོ་ཁོ་ན་རེད། སངས་རྒྱས་ཀྱི་རིགས་བཏགས་པ་བ་རེད། དེ་འདྲ་ཞིག་ཡང་གསུངས། ལགས་སོ། ཨ་ནི། ད་ངའི་དྲི་བ་དེ་བསྡུས་བསྡུས་ཅིག་ཞུ་ཡིན་ད། ཨ་ལ། ཕལ་ཆེར་བདེ་གཤེགས་སྙིང་པོ་ཞིག་སྐོར་དང་། ད་ཞེས་གསན་གྱི་འདུག་ང་ཚོ་དུས་ཚོད་ཏོག་ཙམ་འགྲོ་ཚར་སོང་ར། བདེ་གཤེགས་སྙིང་པོའི་སྐོར་དང་ད་ལྟ་གི་རིགས་ཀྱི་སྐོར་དེ་ད་དུང་བརྗོད་བྱ་དེ་འདྲ་ཡོང་རྒྱུ་གི་རྩོམ་ཡིག་འདུག་དེའི་ནང་ལོགས་ལ་དྲི་བ་དེ་བཀོད་རྒྱུ་ན་ག་རེ་ཟེར་ང་ཚོ་ངས། ད་རེད་ངས་ས་བཅད་བསྡུས་བསྡུས་ཅིག་གཏོང་ཤེས་མ་རེད་ཞུ་བ། ད་ལྟ་འདི་ག་རེ་ཟེར་ས་བཅད་གཉིས་པ་གི་གཙོ་བོ་འགྲོ་ཡས་དེ་ག་རེ་ཟེར་ན་བདེ་བར་གཤེགས་པའི་སྙིང་པོ་ཅིག་སྒྲུབ་འདུག་འདུག་ད་བདེ་བར་གཤེགས་པའི་སྙིང་པོ་སྒྲུབ་ནི་མ་རེད། བདེ་བར་གཤེགས་པའི་སྙིང་པོ་སྒྲུབ་ཡས་ཀྱི་དགོས་པ་མཐར་ཐུག་འདྲ་པོ་དེ་ག་རེ། སེམས་ཅན་ཐམས་ཅད་སངས་རྒྱས་པའི་ཆེད་སངས་རྒྱས་ཡས་དེ་སྒྲུབ་ཡས་རེད། ད་གཞན་པ་ཅིག་སྒྲུབ་ཡས་བདེ་བར་གཤེགས་པའི་སྙིང་པོ་དམིགས་བསལ་ཅིག་སྒྲུབ་འདུག་འདུག་རེད་རེད། ད་དེ་སྒྲུབ་པ་ཡིན་ན་བདེ་བར་གཤེགས་པའི་སྙིང་པོ་དེ་ག་རེ། སེམས་དེ་ཆོས་ཉིད་ལ་སྦྱར་ནས་ཆོས་ཉིད་དེ་དྲི་མ་དང་མ་བྲལ་བའི་རྒྱུ་མཚན་གྱིས་ད་སེམས་དེ་ཡང་དེ་ད་ཡིད་ཆོས་གང་སངས་རྒྱས་ངོ་བོ་འགྲོ་ཚུལ་སྒྲུབ་པ་ཡིན་ན་ད་ང་ཚོ་དེ་ཅི་ཡོད་རེད་བ། དཔེར་ན་སྒྲིབ་པ་ལ་སོགས་པ་དེ་དག་ཡིན་པའི་ཆོས་ཉིད་ཡིན་འགྲོ། ཆོས་ཉིད་དེ་ག་ཚོད་སྒྲིབ་པ་དང་མ་བྲལ་ཡིན་ན་ཨ་ནི་ཆོས་ཉིད་ཁོ་རང་གི་རྟེན་ཆོས་ཉིད་དེ་ག་ཚོད་སྒྲིབ་པ་དང་བྲལ་བ་ཡིན་ན་ཨ་ནི་དེ་ཡི་དེར་བརྟེན་པའི་དེ་སྒྲིབ་པ་ལ་སོགས་པ་དེ་ཡང་སངས་རྒྱས་ས་ལ་འགྲོ་བ་ཡོད་རེད་པས། ད་དེ་འདྲ་བ་ཅིག་ཡིན། ད་ག་སོང་ནས་རྣམ་འགྲེལ་ལེའུ་གཉིས་པ་ནས་ནི་དེ་ནི་གཏན་རྟོགས་བ་མེད་དེ་རྒྱུ་ལ་གེགས་སོགས་སྲིད་ཕྱིར་རོ་ཟེར་དུས་རྒྱུ་བདག་འཛིན་ལ་སོགས་པ་ལ་འགལ་རྐྱེན་ཅིག་གེགས་ཡོད་ན་དེ་ཡི་འབྲས་བུ་སྡུག་བདེན་ལ་སོགས་པ་དེ། ལགས་སོ་ལགས་སོ་ལགས་སོ། ད་ནི། བྱས་འགྲོ་ལ་བ། འགྲེལ་འདི་ཀུན་ཤོག་ཅིག་རོ། རེད། ད་དེ་དེ་དག་དེ་ཆེད་དུ་བྱ་བ་དེ་དེ་ག་རང་རེད། ད་དེ་དག་རྫོགས་སངས་པོ་ཏི་འཁྲུལ་ཞིག་བདེ་གཤེགས་སྙིང་དབྱེར་མེད་ཅིང་། རིགས་ཡོད་ཕྱིར་ན་རིགས་གཞན་གྱིས། རྟག་ཏུ་སངས་རྒྱས་སྙིང་པོ་བྱིན་ལབ་དུས་སྐབས་སུ་ལ། དེ་གསུངས་པ་དེ་དགོས་པ་ཁོ་རང་དེ་ཐུག་དུས་སྐབས་སུ་ལ་དེ་ག་རང་རེད། ད་ཨ་ནི་དེ་དགོངས་གཞི་རེད་ལབ་ནའང་སྤྱིར་བཏང་གསུངས་ཡོད་ར། ད་དེ་ཁ་ས་དྲང་དོན་རེད་ལབ་གསུངས་དུས་སྐབས་སུ་ལ་དེ་ལ་དགོངས་པ་ཅིག་ད་ངེས་པར་དུ་ཡོད་དགོས་ར། དེ་ངེས་པར་དུ་དགོངས་པ་དེ་དེ་ག་རང་རེད་ད། དེ་ག་རེ་ཟེར་ཡོན་ཏན་དེ་ཚོ་དེ་དེ་ག་རེ་ཟེར་ག་དུས་སྐབས་སུ་ཡ་བྱུང་ཡོད་ཟེར་ན། ད་སངས་རྒྱས་ཀྱིས་སེམས་ཅན་རྒྱུད་ལ་ཡོད་པར་གཟིགས། གཟིགས་པ་དེ་སེམས་ཅན་གྱིས་སྟོན། སྟོན་པ་དེ་ལ་བརྟེན་ནས་ད་རིམ་གྱིས་ཉམས་སུ་བླང་བའི་སྒོ་ནས་རིམ་གྱིས་དེའི་རྒྱུད་ལ་ནི་ཅིག་ཡོན་ཏན་དེ་ཚོ་སྟོབས་ལ་སོགས་ཡོན་ཏན་དེ་མངོན་དུ་གྱུར་ཡོང་བའི་དགོས་པ་དེ་ག་རང་རེད། ཨ་ནི་ད་ལྟ་གཉིས་པ་དེ་ད་ལྟ་ཨ་ནི་ཉོན་མོངས་དེ་ཚོ་སངས་རྒྱས་ས་ཡི་བར་དུ་འགྲོ་གི་ཡོད་མ་རེད་ལ་ཁོང་གིས་དེ་འདྲ་ཞིག་གསུངས་འདུག་ར། ད་དེ་འགྲོ་གི་ཡོད་མ་རེད། གང་ཡིན་ཟེར་ན། ཨ་ནི་ཉོན་མོངས་དེ་ཚོ་དེ་ད་མང་ཆེ་ཅིག་གང་ཟག་གི་ཤེས་པ་དང་གསལ་བ་དེ་ཚོ་ལ་བཞག་ཡོད་དུས་སྐབས་སུ་ལ་དེ་དང་འབྲེལ་ཡོད་པ་ཅིག་དང་དེ་དང་དེ་བྱུང་ཡོད་པ་ཅིག་དེ་འདྲ་རེད། དེ་འདྲ་ཡོད་དུས་སྐབས་སུ་ལ་ད་དེ་ཉོན་མོངས་དེ་ཚོ་དེ་ཡ་སངས་རྒྱས་ཀྱི་ས་ལ་གནས་གྱུར་ཀྱང་བྱེད་ཀྱི་ཡོད་རང་། གནས་གྱུར་བྱེད་དུས་སྐབས་སུ་ལ་ཉོན་མོངས་དེ་ཚོ་ད་ཡ་ཡེ་ཤེས་དང་དེ་ཚོ་ལ་གནས་འགྱུར་འགྲོ་གི་ཡོད་ཟེར། གནས་འགྱུར་འགྲོ་དུས་ད་ཡེ་ཤེས་དེ་ཉོན་མོངས་རེད་ལབ་ཡོད་མ་རེད། ད་དེ་ཐ་སྙད་ཅིག་ཁྱོན་ནས་བྱེད་ཀྱི་ཡོད་མ་རེད། ད་དེ་འོ་དེ་འདྲ་ཅིག་ཡིན་ས་རེད། ཨོ་ལགས། དེ་རེད་ལབ་ནས་གསུངས་ཡོད་ས་རེད། ལགས། ཨ་ནི་ཁྱེད་ལ་གལ་སྲིད་ཏོག་ཙམ་གསལ་བཤད་གནང་དགོས་ཡ་ཏོག་ཙམ་བཤད་ཡ་ལྷག་སོང་དྲན་དྲན་ཡོད་ན་སྐར་མ་གཅིག་ནང་གསུངས་ན་འགྲིག་གི་རེད། གསལ་བཤད་གང་གནང་ཡ་ཡོད་པས། ཨ་ལས་ན་དེ་འདྲ་ངས་ད་ཚོད་བྱུང་སོང་། ཨོ་ལགས་ལགས་སོ་ཐུགས་རྗེ་ཆེ། ཨ་ནི་ད་ལྟ་ང་ཚོ་གི་སྐད་ཆ་བཤད་ཡ། གཙོ་སྐྱོང་ཡི་སྐད་ཆ་བཤད་ཡ་སྐར་མ་5་དེ་ཕལ་ཆེར་སྐར་མ་4་ཙམ་ཅིག་ཁོང་ལ་ཕུལ་ཚར་ཡོད་རེད་བ། ང་ཚོ་དྲི་བ་དང་དྲིས་ལན་འདི་དཔེ་ཡག་པོ་བྱུང་སོང་། ཡིན་ན་ཡང་ཆ་ཚང་འདྲ་བོ་ཅིག་འགྲོ་ཐུབ་ཡ་ཏོག་ཙམ་དཀའ་ལས་འདུག་ཡིན་ན་ཡང་ད་འོག་ལ་ཡང་བརྗོད་གཞི་འདི་དང་མཐུན་པ་དེ་འདྲའི་མང་པོ་ཅིག་སླེབས་ཡོང་དུས་དེ་ནས་དེའི་སྐབས་ཐོག་ལ་བཀོད་རྒྱུ་ན་ཡང་འགྲིག་ས་རེད་བ། དེ་ནས་ད་ང་ཚོ་བགྲོ་གླེང་དཔེ་ཡག་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་རོ། ཨ་ནི་དེའི་སྒང་ལ་ག་རེ་ཟེར་དྲི་བ་དང་ཨ་ནི་ལན་གནང་མཁན་ཚང་མ་ཚགས་ཚུད་པོ་ཡོང་ཡ་དེ་ཨ་ནི་ག་རེ་ཟེར་ཡག་པོ་ཞེ་དྲག་བྱུང་སོང་། ཡིན་ན་ཡང་ད་ད་ལྟ་གི་རྩོམ་ཡིག་གི་ཐད་དེ་ལ་ཏོག་ཙམ་གསལ་བཤད་ཞུས་གནང་སོང་། ག་རེ་ཟེར་ན་ད་འདི་ང་ཚོ་གི་སྐབས་ཐོག་ལ་ཏོག་ཙམ་ད་རྩོམ་ཡིག་སྐོར་དེ་ལ་བལྟས་པ་ཡིན་ན་ཡང་དེའི་ཐད་ལ་ཏོག་ཙམ་བསམ་ཚུལ་ར་ཞིག་མ་ཞུས་ན་སྐབས་ཐོག་གི་ལས་ཀ་དང་འབྲེལ་བ་ཡོད་དུས་ཏོག་ཙམ་ཡོང་གི་མི་འདུག་དེ་མ་གཏོགས་ད་དམིགས་བསལ་ཡང་སོ་སོའི་ངོས་ནས་རྩོམ་ཡིག་ཡག་པོ་བྲིས་ཡ་དང་དེའི་སྒང་ལ་ཨ་ནི་ཁྱེད་རྣམ་པ་གི་ཨ་ནི་འབྲི་སྟངས་དེ་འགྲིག་མི་འདུག་ཟེར་ནས་དམིགས་བསལ་ཞུ་གི་མེད་རེད་བ། ཡིན་ན་ཡང་ད་མ་མཐའ་ཡང་ང་ཚོ་གི་ད་རྩོམ་ཡིག་དེ་ཡར་ཕུལ་འོང་དུས་ངེས་པར་དུ་ཞུ་དག་གནང་དགོས་ཡ་གཅིག་རེད། དེ་ག་རེ་རེད་ཟེར་དུས་ད་སོ་སོ་གིས་ཞུ་དག་ཐུབ་ན་སོ་སོས་ཞུ་དག་བྱེད་ཡ་རེད། སོ་སོས་ཞུ་དག་མ་ཐུབ་པ་ཡིན་ན་གཞན་ལ་ཞུ་དག་ཕུལ་ནས་གང་ལྟར་ཁ་ལག་འདྲ་བོ་མ་སོང་ན་མི་ ཅིག་ལ་སྤྲད་ཡོང་དུས་ད་དེ་ཟ་ལོངས་སྤྱོད་ཅིག་བྱས་ནས་ཕུལ་དགོས་རེད་མ་གཏོགས་ལ། ད་དེ་རྩ་བ་ནས་ཁ་ལག་དེ་བཟོ་གི་མེད། དེ་ནས་རྗེན་པ་ཟ་དགོས་ལབ་པ་ནང་བཞིན་བྱས་ན་ཡང་རྩ་བ་ནས་མི་འགྲིག་ཡོད་རེད་པ་ཅིག་རེད་པ། དེ་བཟོ་དུས་ད་སོ་སོའི་ངོས་ནས་ཨ་ནི་རྩོམ་ཡིག་འབྲི་བའི་སྐབས་སུ་ལ་ད་རྩོམ་ཡིག་རང་གི་ཡང་འགྲོ་ལུགས་འགྲོ་སྟངས་བྱས། ཨ་ནི་བརྗོད་བྱ་གསུང་བའི་སྐབས་སུ་ལ་དེ་ནི་བརྗོད་བྱ་རང་གི་གསུང་ཡག་གི་འགྲོ་སྟངས་བྱས་ནས་གང་ལྟར་ཡང་བགྲོ་གླེང་ལ་ད་ལྟ་འདྲ་པོ་ཡིན་ན་ད་རྩོམ་ཡིག་གི་ཆ་ཤས་གཅིག་དང་དེའི་སྒང་ལ་མར་བགྲོ་གླེང་སྒྲོག་སྦྱང་ཟེར་ན་མི་འདུག་སོ་སོ་གི་དགོངས་ཚུལ་མར་སྟོན་ཡག་གི་དུས་ཚོད་གཉིས་ཡོད་རེད་བ། དེ་བཟོ་དུས་ད་གཉིས་ཆ་ལ་ཨ་ནི་དགོངས་ཚུལ་བཤད་ཡག་དེ་ཡང་ཡག་པོ་བཤད། དེ་ག་ནང་བཞིན་གྱི་རྩོམ་ཡིག་དེ་ལ་ཡང་གང་ལ་གང་འཚམ་གྱི་སོ་སོའི་ངོས་ནས་ཐབས་ཤེས་གནང་དགོས་ཀྱི་རེད་དྲན་གྱི་འདུག་དེ་ཡང་གཅིག་ཡིན་གཅིག་མིན་གཉིས་སོ་སོ་གི་ཞུ་དག་བཟོ་དགོས་ཡ་དེ་འདྲའི་གི་ག་རེ་ཟེར་དགོས་རེད། ཨུ་ཚུགས་རྩ་བ་ནས་དགོས་ཀྱི་མ་རེད། ད་སོ་སོ་གི་ཞུ་དག་ཐུབ་ན་ཡག་ཤོས་རེད་བ། ཡིན་ན་ཡང་ད་མི་ལ་བསྟན་ཡག་གི་དུས་ཚོད་སླེབས་འོང་སྐབས་སུ་དེ་གལ་སྲིད་ད་སོ་སོ་གི་མ་ཐུབ་པ་ཡིན་ན་གཞན་ལ་རོགས་པ་བྱས་ནས་གང་ལྟར་མི་གཞན་དག་ལ་ཕར་སྤྲད་དུས་ཀློག་ཡག་ཆེད་དུ་སྤྲད་ཀྱི་ཡོད་རེད་བ། བྱས་ཙང་ཡིན་ངེས་པར་དུ་ཨ་ནི་རྩོམ་ཡིག་དེ་ལ་ཞུ་དག་སོ་སོ་གི་གནང་ན་གནང་། གཞན་ལ་གནང་བཅུག་དགོས་ན་ག་རེ་བྱེད་དགོས་ན་དེ་ངེས་པར་དུ་བཟོས་ན་དཔེ་ཡག་པོ་འདུག་དེ་ནས་དེ་ནང་བཞིན་ད་སྐབས་ཐོག་གི་རྩོམ་ཡིག་ལ་ཞུས་པ་ཡིན་ན་མ་མཐའ་ཡང་མཆན་དང་ཨ་ནི་རྩོམ་ཡིག་གི་ག་རེ་ཟེར་གཞུང་བཅུད་འདྲ་པོ་དེ་གཉིས་པོ་དེ་ངེས་པར་དུ་ཨ་ནི་གཙོ་ཕལ་གྱི་རྣམ་པ་བྱས་ནས་ཨ་ནི་མཆན་ག་བ་ཡིན་ན་གཞན་གཅིག་ལ་སྤྲད། གཞུང་བཅུད་དེ་བཅུད་སུ་ལ་བཞག་དེ་ནས་མ་བྱས་ན་དེ་ནས་མགོ་རྙོག་པོ་དང་ཀློག་མ་ཤེས་པ་འདྲ་པོ་ཆགས་ཀྱི་འདུག་བྱས་ཙང་དེ་ཚོ་དེ་ནས་ཏོག་ཙམ་ཐུགས་གཟབ་གནང་རོགས། ལགས་སོ། དེ་ནས་མཇུག་ཏུ་ད་བྱས་ཙང་བགྲོ་གླེང་འདི་དཔེ་ཡག་པོ་ཆགས་སོང་། དེ་བཟོ་དུས་ད་འདིའི་དགེ་བའི་རྩ་བ་དེ་ཨ་ནི་ང་ཚོ་ད་རྫོང་སར་བཤད་གྲྭ་འདི་ཉིད་གཙོས་པའི་དེ་ནས་སློབ་གཉེར་གྱི་བསྟན་པ་དང་ཨ་ནི་ཆོས་འཆད་ཉན་གྱི་བསྟན་པ་དེ་མུ་མཐུད་དུ་དར་བའི་སྨོན་ལམ་ཞུ་གི་ཡིན། ལགས་སོ། ལགས་སོ། ཁ་ཐུག་འགོ་བཙུགས་གནང་ཆ་ན་ལ། སྔོན་བྱས་ཁྱོད་དང་ང་ཡི་འགྲོ་བ་ལ། ཁྱོད་ནི་བརྩོན་འགྲུས་ཆེ་བའི་རྫོགས་སངས་རྒྱས། ང་ནི་ལེ་ལོ་ཅན་གྱི་འཁོར་བ་འཁྱམས། དེ་རིང་ང་ཡི་ཁྱོད་ལ་ཕྱག་ཞིག་འཚལ། ད་དེ་ནས་བགྲོ་གླེང་འདིར་ཕེབས་པའི་གི་མཁན་རིན་པོ་ཆེ་མཆོག་དེ་ནས་མཁན་པོ་དགེ་བའི་བཤེས་གཉེན་རྣམ་པ། དེ་ཆོས་ཀྱི་སྤྲུལ་སྐུ་རྣམ་པ། དེ་བཞིན་དུ་འཛིན་གྲྭ་གོང་འོག་གི་ཆོས་གྲོགས་ཡོངས་ལ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རོགས། དེ་ནས་ད་ངེད་ཀྱིས་དཔྱད་པར་བྱ་བའི་གཞི་དེ་དེ་ནས་ཤེར་ཕྱིན་མངོན་རྟོགས་རྒྱན་ལས་འཇུག་པའི་རྟེན་ལ་རིགས་ཞེས་བྱ་ཞེས་པའི་སྐབས་ཀྱི་རིགས་དེ་ཡིན་ལ་རོ། དེ་ཡང་དེ་ནས་ད་ང་འདྲ་བོ་གི་ད་བཀའ་དང་བསྟན་བཅོས་རྣམས་ལ་ཐོས་རྒྱ་དབེན་པ་བློ་གྲོས་དམན་པ་ང་འདྲ་བོ་གི་ད་དེ་དཔྱད་གཞི་བླངས་པ་དེ་དངོས་གནས་ད་གད་མོ་ཤོར་དགོས་འདུག་གད་མོ་ཤོར་བའི་གནས་སུ་ལྷུང་འདུག་ར། ཡིན་ན་ད། ད་སེམས་ཅན་རྣམས་ལ་ཡང་བླ་མ་དམ་པ་རྣམས་ཀྱིས་སངས་རྒྱས་ཀྱི་ནུས་པ་ཡང་སངས་རྒྱས་ཀྱི་རིགས་ཡོད་པ་ཡང་གསུངས་པས། ད་འདི་ག་འདྲས་ཞིག་ཡིན་མིན་སོགས་ང་རང་ལ་ད་ཐེ་ཚོམ་ཡོད་ར། འདི་ག་འདྲས་ཞིག་རེད་ར་བསམ་ནས། འདི་བྱས་ནས་ད་ང་དེ་ལ་དཔྱད་པར་བགྲོ་གླེང་འདི་ལ་འདི་དཔྱད་གཞིར་བླངས་ནས་དེ་ནས་ངས་དེ་ལ་འཇུག་པ་སྤྲོད་ར། དེ་ནས་ད་དེ་ཡང་དེ་ནས་སྟོན་པ་ཐུབ་པའི་དབང་པོ་འཛམ་གླིང་འདིར་གནས་པའི་སྐབས་སུ་དེ་ནས་མི་རྣམས་ལ་ད་རིགས་མཐོ་དམན་གྱི་དབྱེ་བ་ཕྱེ་བ་དང་། དེ་ནས་འཇིག་རྟེན་བྱེད་པ་པོ་ཚངས་པ་ལ་སོགས་པ་འདོད་པའི་ལོག་རྟོག་དུ་མ་ཡོད་པས་དེ་དག་དགག་པའི་དོན་དུ་ད་སེམས་ཅན་རྣམས་ལ་སངས་རྒྱས་ཀྱི་ནུས་པའམ་སངས་རྒྱས་ཀྱི་རིགས་ཡོད་པ་དང་། དེ་ནས་འཁོར་འདས་ཀུན་གྱི་གཞི་ད་སེམས་ཡིན་གསུངས་པ་གནང་བ་ར། དེས་ན་ད་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་ནུས་པ་ཡང་སངས་རྒྱས་ཀྱི་རིགས་ཡོད་པ་ཞིག་ད་ངེས་ཤེས་ཤིག་སྐྱེ་དགོས་པ་དེ་ད་ང་གལ་ཆེ་པོ་ཞིག་མཐོང་གི་འདུག་ར། ད་ཡིན་ན་མཐའ་གཅིག་ཏུ་ཡོད་པ་ཞེན་པ་དེ་ཡང་དེ་ནས་ཡང་འགྲིག་གི་མི་འདུག་བསམ་གྱི་འདུག་དེ་ནས་ད་ངེད་ཀྱིས་ད་དཔྱད་རྩོམ་འདི་སྡེ་ཚན་རྣམ་པ་གསུམ་དུ་བགོས་ནས་བཤད་ཡོད་ར། སྡེ་ཚན་བཀའ་དང་བསྟན་བཅོས་རྣམས་ལས་གསུངས་ཚུལ། བོད་ཀྱི་མཁས་པ་འགའ་རེ་གི་འདོད་པ་གཅོད་པ། རིགས་ཀྱི་རང་བཞིན་གཏན་ལ་དབབ་པ་ལབ་ནས་གསུམ་དུ་བརྗོད། དེ་ནས་ད་ངེད་ཀྱིས་ད་ བཀའ་དང་བསྟན་བཅོས་རྣམས་ལས་གཟུངས་གཞུག་ལེན་མཁན་གྱི་དེ་ལ་ལོ་མང་པོ་བྱས། དེ་ནས་བོད་ཀྱི་མཁས་པ་འགའ་རེ་གི་འདོད་པ་དེ་མདོར་བསྡུས་ནས་ད་བྱས་ན། དང་པོ་ཀུན་མཁྱེན་དོལ་པོ་པ་ཤེས་རབ་རྒྱལ་མཚན་གྱིས་ད་རྒན་གྱིས་མཛད་པའི་གི་དྲི་བ་དུ་ལུང་མ་གཞི་བཞག་ནས་ད་ཁོང་གི་འདོད་པ་བྱས་ན། ཁོང་གིས་ད་རང་བཞིན་གནས་རིགས་ཏེ་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐྱེ་མཆེད་དྲུག་གི་ཁྱད་པར། ཀུན་གཞི་ཡེ་ཤེས་དེ་ལ་འདུག་གི་འདུག་ར། ཀུན་གཞི་ཡེ་ཤེས་དེ་ཡང་དེ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་ཞལ་གྱིས་བཞེས་ཀྱི་མི་འདུག་དེ་ནས་ཁོང་གིས་དེ་སེམས་ཅན་ཐམས་ཅད་བདེ་གཤེགས་སྙིང་པོ་ཅན་དུ་གསུངས་ཀྱི་སེམས་ཅན་རྣམས་རང་བཞིན་གནས་རིགས་སུ་གནས་པ་ནི་མ་གསུངས་པའི་ཕྱིར་ལབ་ཡ་དང་། རང་བཞིན་གནས་རིགས་སུ་གནས་པ་ཡང་སེམས་ཅན་རྣམས་ཀྱི་སྐྱེ་མཆེད་དྲུག་གི་ཁྱད་པར་དུ་མ་གསུངས་པའི་ཕྱིར་ཞེས་ནས། དེ་ནི་ད་རང་བཞིན་གནས་རིགས་ཀྱི་རྒྱུད་ལྡན་གྱི་གང་ཟག་ཡིན་ན་བྱང་ཆུབ་སེམས་དཔའ་ཡིན་པ་འདྲ་བོ་རེད་འདུག་ར། ཁོང་གི་ལུགས་ལ། དེ་ནས་གཉིས་པ་ཀརྨ་པ་མི་བསྐྱོད་རྡོ་རྗེ་གི་འགྲེལ་བ། རྗེ་བཙུན་ངལ་འཚོ་གཞི་བཞག་ནས་ད་ཁོང་གི་འདོད་པ་བྱས་ན། ཁོང་གིས་ཡང་དེ་ནས་རང་བཞིན་ཀུན་གཞི་དེ་ལ་ཀུན་གཞི་རྣམ་ཤེས་དང་ཀུན་གཞི་ཡེ་ཤེས་རྣམས་གཉིས་སུ་ཕྱེ་གི་འདུག་ར། དེ་ནས་ཀུན་གཞི་རྣམ་ཤེས་དེ་རང་གི་ངོ་བོ་དེ་མ་དག་པ་ཡིན་པའི་རྒྱུ་མཚན་གྱིས་དུས་དང་རྣམ་པ་ཀུན་ཏུ་དག་པར་འགྱུར་སྲིད་ཀྱི་མ་རེད་ལབ་འདུག་དེ་བྱས་ནས་ད་ཀུན་གཞི་རྣམ་ཤེས་དེ་རང་བཞིན་གནས་རིགས་སུ་ཐིག་གི་མ་རེད་ལབ་འདུག་ར། དེ་གསུངས་ས་དེ་ནས་ཀུན་གཞི་ཡེ་ཤེས་དེ་རང་བཞིན་གནས་རིགས་རེད་ལབ་གསུངས་རེད། དེ་ཡང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་དང་། དེ་ཡང་དེ་ནས་དུ་མ་ཅན་ཡིན་པ་དེ་ཞལ་གྱིས་བཞེས་ཀྱི་འདུག་ར། དེ་ནས་ད་རྗེ་མི་ཕམ་རིན་པོ་ཆེ་གིས་ད་མཛད་པའི་གི་འགྲེལ་བ་དེ་བཞིན་ཁོ་སེང་གེ་ང་རོ་གཞི་བཞག་ནས་ད་ཁོང་གི་འདོད་པ་བྱས་ན། ཁོང་ཡང་དེ་ནས་དེ་རང་བཞིན་གནས་རིགས་དེ་ཆོས་དབྱིངས་འདུས་མ་བྱས་ལ་བྱས་འདུག་ཆོས་དབྱིངས་འདུས་མ་བྱས་ཡང་དེ་ནི་ཆོས་ཐམས་ཅད་ཀྱི་གནས་ལུགས་ཡིན་པ་དང་། ངོ་བོ་སྐྱེ་འགག་མེད་པ་དང་། དེ་ནི་གསལ་སྟོང་ཟུང་འཇུག་ལ་འདུག་འདུག་ར། གསལ་སྟོང་ཟུང་འཇུག་གི་གཞི་ལ་འདུག་འདུག་དེ་ནས་ད་དེ་ནས་བོད་ཀྱི་མཁས་པ་ཆེན་པོ་རྗེ་ཙོང་ཁ་པ་གིས་བཞེད་པ་ཞུ་ན། ཁོང་ཀྱང་དེ་ནས་རང་བཞིན་གྱི་གནས་རིགས་དེ། སེམས་རང་བཞིན་གྱིས་མ་གྲུབ་པའི་སྟོང་ཉིད་ཅིག་ཡོད་ར། སེམས་རང་བཞིན་གྱིས་མ་གྲུབ་པའི་སྟོང་ཉིད་དེ་ལ་ཐ་སྙད་དུ་ད་རང་བཞིན་གནས་རིགས་སུ་འཇོག་དགོས་རེད་གསུངས་འདུག་ར། ད་སེམས་ཀྱི་དེ་རེད་ཤག་ད་ཁོང་གིས་ད་སེམས་ཀྱི་རང་བཞིན་བདེན་མེད་ད་སྟོང་ཉིད་དེ་ལ་ཁོང་གིས་ད་རང་བཞིན་གནས་རིགས་ཟེར་འཇོག་གི་འདུག་དེ་ནས་ད་ཀུན་མཁྱེན་རོང་སྟོན་ཆེན་པོ་ཡིན་ན། དེ་ཆོས་དབྱིངས་ཤིག་དང་དེ་ནས་གློ་བུར་གྱི་དྲི་མ་ལས་མ་གྲོལ་བའི་སེམས་ཀྱི་གསལ་རིག་ཞིག་ལ་གསུང་གི་འདུག་ར། ཡིན་ནའང་འདི་ཀུན་མཁྱེན་ཆེན་པོ་གིས་འདི་གཞན་གྱི་ལོག་རྟོག་དགག་པའི་དོན་དུ་གསུངས་པ་མ་གཏོགས། ཀུན་མཁྱེན་ཁོ་རང་གི་འདོད་པ་མ་རེད་གསུངས་འདུག་འདི་ག་ཅི་ནས་ན། ཁོང་གིས་དེ་ངོ་བོ་ཉིད་ཀྱི་སྐུ་དེ་དབྱིངས་རིག་དབྱེར་མེད་པར་འདོད་ཀྱི་རེད་གསུངས་འདུག་ངོ་བོ་ཉིད་ཀྱི་སྐུ་དེ་དབྱིངས་རིག་དབྱེར་མེད་པར་འདོད་པའི་རྒྱུ་མཚན་གྱིས། རང་བཞིན་གྱི་གནས་རིགས་དེ་ཡང་དབྱིངས་རིག་དབྱེར་མེད་པར་འདོད་པ་དེ་གྲུབ་འགྲོ་གི་རེད་གསུངས་འདུག་དེ་ནས་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་འདོད་པ་བྱས་ན། དེ་ནས་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་དེ་ནས་རང་བཞིན་གནས་རིགས་དེ་ལ་གཉིས་སུ་དབྱེ་གི་འདུག་ར། གློ་བུར་གྱི་དྲི་མ་དང་བཅས་པའི་ཆོས་དབྱིངས་མེད་དགག་གི་ཆ་ཞིག་དང་། དེ་ནས་སེམས་ཀྱི་གསལ་རིག་འདི་ལ་འདུག་གི་འདུག་ར། གཉིས་ཆ་ཡང་དེ་ནས་ཆོས་དབྱིངས་ཡིན་པ། གཉིས་ཆ་ཆོས་དབྱིངས་ཡིན་པ་འདུག་གི་འདུག་ར། གཉིས་ཆ་ཡང་འདུས་མ་བྱས་ཡིན་པ་དེ་ཞལ་གྱིས་བཞེས་འདུག་འདུས་མ་བྱས་ཡང་དེ་ནི་རྒྱུ་རྐྱེན་ལས་སྐྱེས་པ་ཙམ་མ་ཡིན་པར་འདུས་མ་བྱས་དེ་དེ་ལ་འདུག་གི་འདུག་ར། རྒྱུ་རྐྱེན་ག་ལ་རེད། དབུས་མཐའ་དང་བྲལ་བ་ནི་ཡང་མ་ནི། ཀུན་ནས་ཉོན་མོངས་པའི་འདུས་མ་བྱས་པའི་རྒྱུ་མཚན་གྱིས་དེ་ལ་འདུས་མ་བྱས་ལབ་ནས་གསུངས་འདུག་དེ་ནས་ད་ཀུན་མཁྱེན་ཆེན་པོ་ཡིན་ན་རང་གི་ངོ་བོ་ཉིད་སྐུར་གྱུར་རུང་བའི་དྲི་མ་ལས་མ་གྲོལ་བའི་ཆོས་དབྱིངས་ཤིག་ལ་འདུག་ད་ཆོས་དབྱིངས་དེ་ཡང་དེ་ནི་ཁོང་གིས་ཡང་ད་གསལ་སྟོང་ཟུང་འཇུག་ཞིག་ལ་འདུག་འདུག་དེ་ནས་བོད་ཀྱི་མཁས་པ་འགའ་རེ་གིས་འདོད་པ་བྱེད་པ་དེ་མདོར་བསྡུས་ནས་གསུངས་སོང་། དེ་གཉིས་པ། རིགས་ཀྱི་རང་བཞིན་གཏན་ལ་དབབ་པ་དེ་ར། རིགས་ཀྱི་རང་བཞིན་གཏན་ལ་དབབ་པ་དེ་ལ་ངེད་ཀྱིས་ད་སྡེ་ཚན་རྣམ་པ་ཁ་ཤས་ཤིག་ལ་དགོངས་བཞེས་ཡ་ར། དང་པོ། སྒྲ་དོན་ལ་མགོ་སྐྲ་ལབ་ནས་གསུངས་འདུག་མགོ་སྐྲ་ལ་མགོ་ལ་སྐྲ་བརྒྱབ། མགོ་སྐྲ་ལ་ད་ལྟ་ཡོན་ཏན་དང་ཡོན་ཏན་གྲོལ་ལབ་ནས་འགྲེལ་བཤད་ཀྱི་འདུག་ར། ཡོན་ཏན་ད་རིགས་དེ་ལ་བརྟེན་ནས་སྲིད་པ་ལས་གྲོལ་བའི་རྒྱུ་མཚན་ན་རིགས་དེ་ལ་མགོ་སྐྲ་ལབ་ནས་བཤད་ཀྱི་འདུག་ར། དེ་ནས་རིགས་ཀྱི་རྣམ་གྲངས་དེ་ལ་ངེད་ཀྱིས་དེ་ལ་མོ་བྱེད་ར། རིགས་ཀྱི་རྣམ་དེ་ལ་རང་བཞིན་གྱི་གནས་རིགས་ཀྱི་རྣམ་གྲངས་དེ་ལ་དེ་ནས་འདི་གསུངས་འདུག་ར། རང་བཞིན་གྱི་གནས་རིགས་ཀྱི་དེ་ནས་བདེ་གཤེགས་སྙིང་པོ་ཆོས་དབྱིངས་སངས་རྒྱས་ཀྱི་རིགས་དེ་འདུག་ཡིན་ན་ད་ཁོང་གིས་འདི་ཚོ་དོན་གཅིག་མིང་གི་རྣམ་གྲངས་མ་རེད་གསུངས་འདུག་ར། ག་ཅི་ལབ་ན། རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་དེ་ལ་རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་དང་འབྲས་དུས་ཀྱི་བདེ་གཤེགས་སྙིང་པོ་གཉིས་ཕྱེ་ར། དེ་ནས་འབྲས་དུས་ཀྱི་བདེ་གཤེགས་སྙིང་པོ་དེ། རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་དང་རང་བཞིན་གནས་རིགས་གཉིས་དེ་དོན་གཅིག་ཡིན་པ་མ་གཏོགས། འབྲས་དུས་ཀྱི་བདེ་གཤེགས་སྙིང་པོ་དེ་རང་བཞིན་གནས་རིགས་མ་རེད་གསུངས་འདུག་ར། དེ་ནས་འདི་ལ་དེའི་རྣམ་གྲངས་དེ་ཚོ་ར། དེ་ནས་དེ་དབྱེ་བ་དེ་ལ་བཤད་ན། དབྱེ་བ་དེ་ལ་དེ་ནས་ད་དབྱེ་ཚུལ་གསུམ་ཞིག་འདུག་ར། དེ་ནས་གནས་སྐབས་ཀྱི་དབྱེ་བ་ཞིག་དང་དངོས་སྒོ་ནས་དབྱེ་བ་ཞིག་དང་རྣམ་གྲངས་ཀྱི་སྒོ་ནས། རྟེན་གྱི་སྒོ་ནས་དབྱེ་བ་ཞིག་གསུངས་འདུག་ར། དེ་ནས་ད་གནས་སྐབས་ཀྱི་སྒོ་ནས་དབྱེ་བ་དེ་གཉིས་ཀྱི་ཇོ་མོ་ཅིག་དེ་ནས་རྣམ་གྲངས་ཀྱི་ག་རེ་དངོས་སྒོ་ནས་དབྱེ་བ་དེ་ཁོང་གིས་དེ་རྒྱས་རྒྱུའི་རིགས་དེ་སྔོན་ལ་ངས་ཟེར་གསུངས་པ་ཟེར་ར། དེ་ནས་རྒྱས་རྒྱུ་གི་རིགས་དེ་ལའང་རྒྱས་རྒྱུ་གི་རིགས་དེ་ལ་ཁོང་གིས་ད་ཡང་དེ་རྒྱས་རྒྱུའི་རིགས་ཡིན་ན་རིགས་སད་པའི་གང་ཟག་རིགས་སད་པའི་གང་ཟག་གི་རྒྱུད་ལྡན་གྱི་རིགས་སད་པའི་གང་ཟག་གི་ད་དགེ་བ་ཞིག་དགོས་རེད་གསུངས་འདུག་ར། རིགས་སད་པའི་གང་ཟག་རྒྱུད་ལྡན་གྱི་དགེ་བ་ཞིག་དགོས་རེད་གསུངས་འདུག་དེ་སོང་ཙང་ཉན་ཐོས་དང་རང་རྒྱལ་དེ་ཚོ་ལ་རྒྱས་རྒྱུ་གི་རིགས་ཡོད་མ་རེད་གསུངས་འདུག་ར། རིགས་ཡོད་མ་རེད་གསུངས་འདུག་ད་རིགས་སད་པའི་ད་རྒྱས་རྒྱུ་གི་རིགས་ལྡན་པའི་གང་ཟག་ཡིན་ན། བྱང་སེམས་རིགས་སད་པའི་གང་ཟག་ཡིན་པས་ཁྱབ་པ་འདྲ་བོ་ཅིག་རེད་འདུག་ར། ཁོང་གི་ལུགས་ལ། དེ་ནས་བ་དེ་སྒྲུབ་མོ་ཅིག་རོ། དེ་ནས་ད་དེ་ནས་འཕྲོས་དོན་དངོས་པོར་སྨྲ་བའི་བསྡུ་བ་དེ་ད་མདོར་བསྡུས་ནས་ཞུ་ན། འཕྲོས་དོན་དང་པོ་བྱེ་བྲག་སྨྲ་བའི་གི་བསྡུ་ན། བྱེ་བྲག་སྨྲ་བའི་གི་དེ་ནས་རིགས་དེ་ལ་སེམས་བྱུང་མ་ཆགས་པའི་རང་བཞིན་ཞེས་འདུག་སྟེ། སེམས་བྱུང་མ་ཆགས་པའི་རང་བཞིན་དེ་ཡང་དེ་ནས་དབྱེ་བ་གསུམ་དུ་བཤད་ཀྱི་འདུག་ར། བསོད་ཉམས་ངེས་དབྱུང་ཙམ་ལ་ཆོག་ཤེས་པ་དང་། མ་བརྟེན་ངེས་དབྱུང་ཙམ་ལ་ཆོག་ཤེས་པ་དང་། ལོངས་སྤྱོད། དེ་ནས་ལོངས་སྤྱོད་ངེས་དབྱུང་ཙམ་ལ་ཆོག་ཤེས་པ་དང་། སྤོང་བ་དང་དགའ་བ་ལ། སྤོང་བ་དང་སྒོམ་པ་ལ་དགའ་བ་ཞེས་གསུངས་འདུག་ར། དེ་ནས་མདོ་སྡེ་པའི་ལུགས་ལ་ཡང་རིགས་དེ་ལ་ཟག་མེད་ཀྱི་ས་བོན་རྐྱེན་དང་འཕྲད་ན་འཇིག་འབྲས་བུ་འབྱུང་རུང་གི་ནུས་པ་ཞིག་ལ་སྡུད་པར་ནི་དེ་ཀུན་མཁྱེན་རོང་སྟོན་ཆེན་པོ་དང་། དེ་ནས་ཀུན་མཁྱེན་ཆེན་པོ་དེ་ཚོ་གིས་གསུངས་འདུག་ཡིན་ཡང་དེ་ནས་ཡང་འགྲེལ་བ་ཁ་ཤས་དང་། དཔེ་བཞག་ན་རྗེ་རིན་པོ་ཆེ་དང་ཁོང་ཚོ་གིས་ཡང་དེ་ལ་དེ་འདྲའི་ས་ཁ་ཕྱེ་འདུག་ག་ཅེ་ན་ན་དེ་ལུང་དང་ཁོང་ཚོ་གི་གཞུང་ལ་ད་གསལ་པོ་མི་འདུག་ལབ་ནས་དེ་ལ་འགྲེལ་བཤད་རྒྱག་མི་འདུག་ར། དེ་ནས་འདི་བྱས། སེམས་ཙམ་པའི་ལུགས་ལ་དེ་ནས་ད་རང་བཞིན་གྱི་གནས་རིགས་དེ་ལ་གང་ཞིག་ཏུ་ཀུན་གཞི་ཡེ་ཤེས་ཀྱི་སྟེང་དུ་ཟག་མེད་ཀྱི་ས་བོན་རྐྱེན་དང་འཕྲད་ན་བྱང་ཆུབ་ཐོབ་པར། རྐྱེན་དང་འཕྲད་ན་བྱང་ཆུབ་ཐོབ་པའི་ནུས་པ་ཞིག་ལ་ཐོབ་པ་ཞིག་ལ་བཤད་ཀྱི་འདུག་དེའང་ད་ཆོས་ཉིད་ཀྱི་སྒོ་ནས་ཐོབ་པ་ཞིག་གསུངས་འདུག་ར། དེ་ནས་ད་འདི་ན་ཁོང་ཚོ་གིས་ད་སྤྱིར་དངོས་པོ་སྨྲ་བའི་ལུགས་ལ་ད་རིགས་ཡིན་ན་དེ་ནས་སངས་རྒྱས་ཀྱི་རིགས་ཡིན་པས་མ་ཁྱབ་གསུངས་འདུག་ཁོང་ཚོ་གིས་དེ་ནས་རིགས་དེ་ལ་ཁོང་ཚོ་གིས་མཐར་ཐུག་ཐེག་པ་གསུམ་དུ་འདོད་པའི་རྒྱུ་མཚན་གྱིས་ཉན་ཐོས་རིགས་ངེས་པ་དང་རང་རྒྱལ་རིགས་ངེས་པ་དེ་ཚོ་དེ་དེ་ནས་སངས་རྒྱས་ཀྱི་རིགས་མ་རེད་གསུངས་འདུག་ར། དེ་ནས་འདི་གི་ངེད་ཀྱིས་ད་ཅོག་ས་བ་ཅིག་ར། ནི་དྲི་བ་འདི་འགོ་བཙུགས་ཡོད་ན། ངས་ད་ལྟ་དེ་ནས་ཁྱེད་ལ་དྲི་བ་གཉིས་ཙམ་ཅིག་ཞུ་དགོས་འདུག་ད་ཐད་ཀར་དེ་ཁྱེད་ལ་ཞུ། དེ་ནས་ཤོག་ནས་བ་ཚང་མ་ལ་ཞུ་བཞག་པ་ནི་འགྲིག་ས་རེད་བསམ་སོང་བ། དེ་བྱེད་དུས་ད་ལྟ་རིགས་མ་གསུངས་དུས་ཀུན་མཁྱེན་གྱིས་དེ་ནས་ད་ལྟ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱི་རིགས་བཤད་དུས། བྱེ་བྲག་སྨྲ་བའི་གི་ལུགས་ལ། དེ་ནས་ད་ལྟ་རིགས་དེར་དབྱེ་ཡོང་དུས་ག་རེ་ཟེར་དགོས། རིགས་ཀྱི་སྟོབས་ཀྱིས་རིགས་ངེས་པ་དང་རྟོགས་པའི་སྟོབས་ཀྱིས་རིགས་ངེས་པ་ཟེར་ནས་གཉིས་གསུང་གི་འདུག་བ། བྱེ་བྲག་སྨྲ་བའི་གི་ལུགས་ལ་རིགས་ཀྱི་སྟོབས་ཀྱིས་རིགས་ངེས་པ་རྩ་ནས་ཡོད་མ་རེད། མདོ་སྡེ་པ་གི་ལུགས་ལ་ཡོད་རེད་ཟེར་ནས་གསུང་གི་འདུག་བ། ད་དེ་ཡོད་རེད་ཟེར་ནས་ཅིག་ཀུན་མཁྱེན་གྱི་དམ་བཅའ་ཙམ་ཅིག་རེད་མ་གཏོགས་པ་གི་སྒྲུབ་བྱེད་རྣམ་དག་ཅིག་ག་མཇལ་མ་སོང་ར་བ། དེ་ནས་ད་བྱེ་བྲག་སྨྲ་བའི་གི་ལུགས་ལ་རིགས་ཀྱི་སྟོབས་ཀྱིས་རིགས་ངེས་པ་མེད་པའི་རྒྱུ་མཚན། ག་རེ་ཟེར་དགོས་རེད། ད་ལུང་ཟེར་ན་མི་འདུག་དེ་ག་བ་ཅིག་གཞི་འདྲ་བོ་རྒྱག་ས་ག་རེ་རེད་ཟེར་གཅིག་བྱས། དེ་ནས་ཡང་རིགས་ལ་དབྱེ་ཡོང་དུས་རང་བཞིན་གནས་རིགས་དང་རྗེས་འཇུག་གི་རིགས་ཟེར་ནས་གཉིས་ཡོད་དུས། ད་རྗེས་འཇུག་གི་རིགས་དེ་མ་མཚམས་ས་མཚམས་འཛིན་སྟངས། ང་ཚོ་ད་མཁས་པ་དེ་ཚོ་ཏོག་ཙམ་འདྲ་མི་འདྲ་འདྲ་བོ་ཅིག་ཡོང་གི་འདུག་ཨ། དཔེར་ན་ཆོས་རྗེ་ས་པཎ་གྱི་ཐུབ་པ་དགོངས་གསལ་གྱི་ནང་ལོགས་དེ་ན། དེ་ནས་རྗེས་འཇུག་གི་རིགས་ནི་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་ཡོད་ཅིང་མ་བསྐྱེད་པ་ལ་ནི་མེད་དོ་གསུངས། བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ཡོད་མེད་ཀྱི་སྟེང་ནས་ཅིག་གསུང་གི་འདུག་བ། དེ་མཁན་པོ་ངག་དབང་ཆོས་གྲགས་ཀྱིས་ཤེར་ཕྱིན་དཀའ་འགྲེལ་གྱི་ནང་དེ་ནི། རྗེས་འཇུག་གི་རིགས་དང་ཕྱིར་མི་ལྡོག་པ་གི་ལམ་དང་། དེ་ནི་རིགས་ཀྱི་ནུས་པ་གོང་འཕེལ་དུ་འགྲོ་བ་རྣམས་གནད་གཅིག་ཡིན། དོན་གཅིག་ཡིན་ཟེར་ནས་ཅིག་གསུང་གི་འདུག་བ། དེ་ནི་ཀུན་མཁྱེན་གོ་རམས་པ་གི་སྦས་དོན་ཟབ་མོ་གཏེར་གྱི་ཁ་འབྱེད་ནང་ལ། མདོར་ན་རྗེས་འཇུག་གི་རིགས་ནི་ཐེག་པ་རང་ལུགས་ཀྱི་མཐར་ཐུག་གི་འབྲས་བུ་འབྱིན་པར་ངེས་པ་ནི། དེ་ནི་གནད་ཀྱི་དོན་ཡིན་ཟེར་ནས་གསུང་གི་འདུག་བ། དེ་ཡིན་དུས་དེ་ནི་རྗེས་འཇུག་གི་རིགས་དེ་ཐེག་པ་ཆེན་པོ་གི་མ་མཐའ་གི་ས་མཚམས་ལམ་ག་བ་ནས་ངོས་བཟུང་དགོས་ཀྱི་རེད། དེ་ནི་སེམས་ཙམ་པ་གི་ལྟ་བ་རང་རྐང་ལ་བརྟེན་ནས། གང་ཟག་དེ་གི་རྒྱུད་ལ་རྗེས་འཇུག་གི་རིགས་དེ་སྐྱེ་རྒྱུ་ཡོད་རེད་ཚོ་ཡོད་མ་རེད། ད་དྲི་བ་ཟུར་གཉིས་ཟེར་ན་འདྲ་གསུམ་ཟེར་ན་གཅིག་ཡོང་གི་འདུག་ད་གཅིག་གི་དེ་གཅིག་ཧ་གོ་ན་གཅིག་གསུང་རོགས་གྱིས། དེ་དེ་ཧ་མ་གོ་ན་ངས་ད་ཤོག་ནས་ཕར་ཚང་མ་ལ་དེ་དྲི་བ་དེ་ཞུ་ཡོང་གི་ཡོད། ང་གི་དེ་ད་ཁོང་རྣམ་པ་གི་ཐོག་མ་དམ་བཅའ་འདྲ་བོ་གཅིག་རེད་མ་གཏོགས་པ་གི་དེ་ལ་སྒྲུབ་བྱེད་འདྲ་བོ་གཅིག་བཀོད་གི་མི་འདུག་དེ་ཡིན་དུས་དེ་ནས་ཕར་མི་ཐུན་མོང་ལ་ཕར་དྲི་བ་འདྲ་བོ་གཅིག་ཕར་ཞུ་ཡོང་གི་ཡོད་རེད་བ། དེ་རེད། དང་པོ་དེ་ང་རང་དེ་ཡང་རེད་དེ། ཀུན་མཁྱེན་གྱིས་དེ་རང་ད་དམ་བཅའ་མ་ཞིག་སྒྲུབ་བྱེད་བྱས་མི་འདུག་ར། དེ་ང་ཐེ་ཚོམ་ཟ་གི་འདུག་ར། དེ་ལ་ང་དེ་ལས་མེད་ར། གཉིས་པ་དེ་ད་ས་མཚམས་དེ་ཐེག་པའི་བསམ་པ་ཐེག་པའི། གཉིས་པ་དེ་ད་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་བསྐྱེད་པ་ཙམ་མ་ཐེག་པ་ཆེན་པོ་ད་ཚོགས་ལམ་ནས་ཡོད་རེད་ལབ་གསུང་གི་རེད། རེད་ས་རེད་ར། ས་མཚམས་དེ་རིགས་དགེ་བའི་རིགས་ཀྱི་ས་མཚམས་དེ་ཚོགས་ལམ་ནས་ཡོད་རེད་ལབ་གསུང་ས་རེད་ས་རེད། དེ་གསུམ་པ་དེ་ག་དྲི་བ་གསུམ་པ་དེ། ད་དེ་ལ་དེ་ན་འགྲིག་ས་ར། དེ་ནི་མེད། ད་ཕྱིར་མི་ལྡོག་པ་ལ་ནི་དེ་ལ་ན་འགྲིག་ས་ར། དེ་ང་ཚོ་ནམ་རྒྱུན་ནས་ང་ཚོ་ཐེག་པ་རེད། ཐེག་ཆེན་རིགས་ངེས་པ་ལ་ཡང་ཟེར་གྱི་ཡོད་ར། ཐེག་ཆེན་རིགས་ངེས་པ་དེ་ད་ཚོགས་ལམ་ནས་ད་ཐེག་ཆེན་རིགས་ངེས་པ་ཞིག་ཡོད་ར། ཚོགས་ ཚོགས་ལམ་ལ་ཞུགས་ག་མ་ཡིན་ལ་ཐེག་ཆེན་རིགས་ངེས་པ་གང་ཟག་ཞིག་ཡོད་ར། འོ་དེ། ད་ག་ལ་ཉན་ཐོས་དེ་ཚོ་ཕྱིར་ལོག་གི་མ་རེད། ད་འདི་ལ་དགོངས་ནས་བསམ་གྱི་འདུག་དེ་ལ་དགོངས་ནས་ར། ད་དེ་རང་། འོ་ལགས་སོ། ང་ལ་དྲི་བ་གཅིག་ཁྱེད་ཀྱིས་དེ་རྩོམ་ཤོག་གི་ཤོག་གྲངས་26་གི་ནང་དུ་གཅིག་འདུག་བ་ཆེ། དེ་ནས་ནང་ནས་དྲི་བ་གཅིག་ཡོད། དེ་ནས་མར་སླེབས་འོང་དུས་ད་ལྟ་འདི་ན་ཁྱེད་ཀྱིས་རྣམ་གྲངས་བཤད་པའི་སྐབས་དེ་ན་འདུག་བ་ཆེ། ཐབས་ཀྱིས་ཟིན་མ་ཟིན་གྱི་ཟེར་ར་གི་འཆིང་གྲོལ་ཀུན་གྱི་གཞིར་གྱུར་པ་ཟེར་ནས་དེ་འདྲ་ཅིག་བཤད་ཡོང་གི་འདུག་བ། བདེ་བར་གཤེགས་པའི་སྙིང་པོ། དེ་ལབ་དུས་དེའི་སྐབས་ཀྱི་ཐབས་ཟེར་དེ་ཡ་དེ་ཨ་ནི་སྙིང་རྗེ་ཆེན་པོ་ལ་སོགས་པ་ལ་གོ་དགོས་ཀྱི་རེད་པས། ག་རེ་ལ་ངོས་འཛིན་ཞིག་ཡོད་དེ་གཅིག་བྱས། དེ་ནས་གཉིས་པ་དེ། གལ་སྲིད་དེ་གི་ཐབས་ཀྱིས་ཟིན་མ་ཟིན་གྱི་སྒོ་ནས་འཆིང་གྲོལ་ཀུན་གྱི་གཞིར་གྱུར་པ་ཟེར་ཡག་གི་དེ་ནི་འཁོར་འདས་གཉིས་ཀ་གི་ད་གཞི་འདྲ་བོ་དེ་གྱུར་ཚུལ་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་རེད། དེ་དང་དེ་ནས་གལ་སྲིད་ཁྱེད་ཀྱི་ཐབས་དེ་སྙིང་རྗེ་ཆེན་པོ་ལ་ངོས་འཛིན་འགྲོ་གི་ཡོད་ན་ཡང་། སྙིང་རྗེ་ཆེན་པོ་ལ་སོགས་པ་མེད་མཁན་ལ་འཁོར་བ་ལས་གྲོལ་སོང་མཁན་གྱི་ད་ཉན་ཐོས་དགྲ་བཅོམ་ལ་སོགས་པ་ཡང་དེ་ཚོ་ག་འདྲ་འདྲ་ཅིག་འགྲོ་གི་ཡོད་ན་ཟེར་བ་ད་དེ་ཁྱེད་ཀྱིས་གསལ་བཤད་ཅིག་བྱས། ཐབས་ཀྱིས་ཟིན་མ་ཟིན་པོ་ཉམས་ལེན་ཞིག་ལ་ངོ་ཚ་འགྲིག་ས་རེད། ཉམས་ལེན་ཅིག་གི་སྙིང་རྗེ་ཆེན་པོ་ལ་མ་བྱང་འགྲིག་ས་རེད། དེ་ནས་དེ་ཉན་ཐོས་དེ་ཚོ་ཉམས་ལེན་དེ་ཚོ་ར། དེ་ཉམས་ལེན་ལ་བྱང་འགྲིག་ས་རེད། ཐབས་དེ་ཉམས་ལེན་ཁོ་རང་བཞག་དེ། ཐེག་པ་ཆེན་པོ་ཉམས་ད་ཐེག་པ་ཡིན་པར་ཉམས་ལེན་ཅིག་ལ་བཞག་ར། དེ་བྱས་དེ་གཅིག་དང་ཤོས་དེ་ག་ལ་ཡང་། འཁོར་འདས་ཀྱི་གཞི་དགོས་རེད། དེ་ད་དེ་འདི་རེད་འདུག་ར། དེ་ད་ཁྱེད་རང་གསུང་གི་འདུག་ར། ད་ཁྱད་པར་དུ་ཟེར་གི་ཐབས་ཀྱིས་མ་ཟིན་ན། ད་དེ་ཐབས་ཀྱིས་མ་ཟིན་ན་དེ་ནི་འདི་ལས་ད། ཀུན་ནས་ཉོན་མོངས་པ་བྱུང་བ་དང་ཀུན་ནས་ཉོན་མོངས་པ་གི་རྣམ་དེ་བྱས་ནས་ད་ཕུང་པོ་ལ་ཁམས་རྣམས་དེ་ཚོ་བྱུང་བའི་རྒྱུ་མཚན་གྱིས་བྱུང་བའི་རྒྱུ་མཚན་གྱིས་དེ་ལས་ད་དེ་འཁོར་འདས་ཀུན་གྱི་གཞི་རེད་ལ་བཞག་ཐབས་ཀྱིས་ཟིན་ན་ད། ག་ལ་བར་ད་ཉམས་ལེན་དང་དེ་ནི་དེ་དུས་ཟིན་ན་དེ་ནི་ཐར་པ་ཐོབ་པའི་གི་ད་རྟེན་དུ་གྱུར་པའི་རྒྱུ་མཚན་གྱིས་དེ་ནི། ལགས་སོ། ཁྱེད་ཀྱིས་སྐུ་མཁྱེན་དོལ་པོ་ཤེས་རབ་སེང་གེ་གི་ལུང་གཅིག་དྲངས་ནས། རང་བཞིན་གནས་རིགས་ཀྱི་ནི་སེམས་ཅན་ག་རེ་ད་སངས་བྱང་ཆུབ་སེམས་ཡོད་མཁན་ཅིག་དགོས་རེད་མ་གཏོགས་སེམས་ཅན་རྒྱུད་ལ་རང་བཞིན་གནས་རིགས་ཡོད་མ་རེད་ཟེར། དེ་ནས་ཅིག་དྲངས་འདུག་ཟེར། དེ་ནས་དེ་ག་རེ་རེད། དུས་རྒྱུན་ང་ཚོ་བཤད་སྟངས་བྱས་ན་སེམས་ཅན་ཐམས་ཅད་རང་བཞིན་གནས་རིགས་ཡིན་པའི་ཕྱིར་ཟེར། ང་ཚོ་ད་སེམས་ཅན་ཐམས་ཅད་སངས་རྒྱས་རིགས་ཡོད་རེད་ཟེར་གསུང་གི་ཡོད་རེད། དེ་ནས་སངས་རྒྱས་རིགས་མེད་ན་ད་ལྟ་ང་ཚོ་དེ་དཀའ་ལས་མང་པོ་རྒྱག་བསྡད་དེ་ཅིག་དོན་མེད་འདྲ་རེད་དེ་བ་ར། ཨ་ལས། དེ་ཡིན་ཙང་ཁྱེད་ཀྱིས་དེ་ཅིག་གསལ་པོ་ཞིག་གསུང་རོགས་བྱེད་ཟེར། དེ་ལྟར་ག་ཡང་མི་འདུག་དེ་གྲུབ་མཐའ་དེ་ཚོ་འགྲོ་ཁོ་རང་ཚོ་གིས་དེ་ཁོང་གིས་དེ་བདེ་གཤེགས་སྙིང་པོ་དེ་སྒྲུབ་ཀྱི་འདུག་སངས་རྒྱས་ཀྱི་སྣོད་ལ་དེ་བདེ་གཤེགས་སྙིང་པོ་འདོད་པའི་རྒྱུ་མཚན་གྱིས་དེ་སངས་རྒྱས་ཡོད་རེད་ལབ་ཡོད་རོ། ཡིན་ནའང་ག་ད་སངས་རྒྱས་ཀྱི་རིགས་དེ་ད་དེ་ནང་མ་དེ་སྐྱོན་ཞེ་དྲག་ཡོད་མ་རེད་དེ། བདེ་གཤེགས་སྙིང་པོ་དེ་ཁོང་ཚོ་གིས་ད་སེམས་ཅན་ཐམས་ཅད་ལ་ཁྱབ་པ་ཡོད་པའི་འདོད་པའི་རྒྱུ་མཚན་གྱིས་སེམས་ཅན་ཐམས་ཅད་སངས་རྒྱས་ཡོད་པ་རེད་ལབ་ནས་འགྲིག་ས་རེད། ཨོ་ལགས། ད་ལྟ་འདི་ཁྱེད་ཀྱིས་ད་ལྟ་བྱེ་བྲག་སྨྲ་བའི་གི་རིགས་ཀྱི་ད་བྱེ་བྲག་སྨྲ་བའི་གི་རིགས་ཀྱི་འདོད་ཚུལ་འདི་བྲིས་འདུག་ཨ། དེ་ནས་སྤྱིར་བཏང་འདི་མཚན་ཉིད་འདི་སེམས་བྱུང་མ་ཆགས་པའི་རང་བཞིན་འདོད་པ་ཆུང་ཞིང་ཆོག་ཤེས་པ་ལབ་ནས་དེ་འདྲ་རེད་གསུངས་འདུག་དེ་ནས་དབྱེ་བ་བཤད་པའི་གནས་སྐབས་སུ་ཆོས་གོས་དང་བསོད་སྙོམས་དང་གནས་མལ་ངན་ངོན་ཙམ་གྱིས་ཆོག་ཤེས་པ་གསུམ་དང་། སྤོང་བ་དང་སྒོམ་པ་ལ་དགའ་བ་སྟེ་བཞི་ཡོད་དོ། འོ་དེ་འདྲ་ཅིག་བྲིས་འདུག་ཨ། ད་འདི་སྤྱིར་བཏང་གཅིག་བྱས་ན་ང་རང་གི་གོ་བ་དེ་ལེན་སྟངས་ནོར་ཡིན་ན་ཧ་མ་སོང་ནས་འདུག་ས་དུས་སྐབས་སུ་ཕལ་ཆེར། ཆོས་གོས་དང་བསོད་སྙོམས་དང་གནས་མལ་ངན་ངོན་ཙམ་གྱིས་ཆོག་ཤེས་པ་གསུམ་དང་ལབ་ནས། ཨ་ནི་འདི་ད་ན་ཡང་ད་འདི་ཀྱང་བཅུག་མ་རེད། ད་ན་འདི་ཀུན་མཁྱེན་ལ་བན་བསམ་བཏང་ཁ་ཅིག་ད་ག་རང་འདི་ནས་བྲིས་འདུག་དེ་ནི་འདི་བཞི་ནང་ནས་དང་པོ་གསུམ་འདི་ཨ་ནི་ཆོག་ཤེས་པ་ཡིན་པ་གི་ཨ་ནི་དེ་ནི་འདྲ་བོ་ཅིག་ང་རང་དེ་ནི་སེམས་ལ་དེ་ནི་ཤར་གྱི་འདུག་ར། དེ་ནི་སྤོང་བ་དང་སྒོམ་པ་དེ་ལ་དགའ་བ་སྟེ་ཟེར་ནས་འདི་ཨ་ནི་ཆོག་ཤེས་པ་མ་ཡིན་པ་ནང་བཞིན་དེ་ནི་ཚོར་གྱི་འདུག་དེ་ནི་ཡིན་ན་ནི་འདི་ག་རེ་རེད། ཁོ་རིགས་ཆགས་ཀྱི་རེད་མ་རེད་ལབ་ན། ཨ་ལས། འདི་ཡང་ད། འདི་ཡང་རེད། རེད། སྤོང་བ་དང་དགའ་བ་དེ་འདི་ཡང་ཆོག་ཤེས་པ་ཆགས་རོགས་ག་ཅི་ན་ན། ང་ཚོ་ཆོག་ཤེས་པ་མེད་ན་ཡང་རོགས་ཡ། ཆོག་ཤེས་པ་མེད་ན་ང་ཚོ་ད། དེ་ནས་ནང་ད་ག་ལ་རེད། ད་སྤོང་བ་དང་། ད་ག་ལ་རེད། ད་འཁོར་བ་སྤོང་འདོད་དང་དེ་ནས་ཐར་པ་ཐོབ་འདོད་ཀྱི་འཁོར་བ་དང་དེ་ནས་ལེགས་ཀྱི་མ་རོགས་ཡ། དེ་རྒྱུ་མཚན་གྱིས་འདི་ཡང་འདི་ཆོག་ཤེས་པ་སེམས་ཅན་ཆོག་ཤེས་པ་རང་ཤར་གྱི་རེད། སེམས་ཅན་ཆོག་ཤེས་པ་རང་རེད། ད་ལྟ་འདི་ཤོག་གྲངས་26་ལ་རོ་ལ། རིགས་ཀྱི་རྣམ་གྲངས་བཤད་ཡོང་དུས་ཙམ་པ་ལ་རིགས་དང་ཁམས་དང་ས་བོན་དང་ཉེར་གནས་དང་སྔོན་འགྲོ་ཞེས་བྱ་བ་རྣམ་པ་ལྔ་གསུང་གི་འདུག་འདི་སྔོན་འགྲོ་ཞེས་པ་དེ་རིགས་ཀྱི་རྣམ་གྲངས་ཡིན་པ་དེ་གཞུང་ལུགས་ག་འདྲ་ཅིག་གི་ནང་ནས་བསྟན་གྱི་རེད། དེ་དྲི་བ་གཅིག་བྱེད་རོགས། ཨ་ནི་དྲི་བ་གཅིག་དེ་དེ་ཤོག་གྲངས་29་ཡིག་ལ་འདུག་ཁྱེད་རང་གིས་དེ་ས་བཅད་བཞག་ཡོང་དུས་ཙམ་པ་ལ། སེམས་ཅན་ལ་བདེ་བར་གཤེགས་པའི་ཁ་ས་རིགས་ཡོད་པར་སྒྲུབ་པ་འདྲ་བོ་ཅིག་བཞག་འདུག་དེ་མ་དོན་འདི་བཤད་ཡོང་པའི་གནས་སྐབས་སུ་དངོས་ལ་གནོད་བྱེད་ཡོད་པ་གསུངས་འདུག་ལ། དངོས་ལ་གནོད་བྱེད་ནི། མུ་སྟེགས་ཀྱི་བདག་ཏུ་སྨྲ་བ་དང་མཚུངས་པའི་ཕྱིར་རོ་གསུངས། དེ་ནི་འདི་འདྲས་བྲིས་འདུག་ད་ཀུན་མཁྱེན་གོ་རམས་པ་གིས་ཡིན་ན་ནི་དངོས་ལ་གནོད་བྱེད་མེད། དྲང་དོན་ཡིན་ན་དེ་ལ་དངོས་ལ་གནོད་བྱེད་ཡོད་པས་མ་ཁྱབ། དེ་ནས་གསུང་གི་འདུག་ཁྱེད་ཀྱིས་འདི་ས་བཅད་ལ་བཞག་སྟངས་ལྟར་ན་རིགས་ཡོད་པར་སྒྲུབ་པ་བྱས། ཨ་ནི་ཡང་འདི་ནང་ལ་བྲིས་ཡོང་དུས་དངོས་ལ་གནོད་བྱེད་ཡོད་པ་ཞིག་བཤད་འདུག་དེ་འདྲ་ཡིན་པ་ཡིན་ན་ཨ་ནི་ལས་རྒྱུ་འབྲས་ཡོད་པ་ལ་ཡང་དངོས་ལ་གནོད་བྱེད་ཡོད་པར་ཐལ། དེ་ནི་སེམས་ཅན་གྱི་རྒྱུད་ལ་རིགས་ཡོད་པ་ལ་དངོས་ལ་གནོད་བྱེད་ཡོད་པའི་ཕྱིར་ཟེར་ནས་དེ་འདྲའི་ཡོང་བ་ཡིན་ན་ག་འདྲས་ལན་རྒྱག་དགོས་རེད་ཟེར་ཡ། ལ། དེ་དྲི་བ་དང་པོ་དེ་འདི་ཡིན་ལ། རིགས་ཀྱི་རྣམ་གྲངས་བཤད་ཀྱི་འདུག་རིགས་ཀྱི་རྣམ་གྲངས་དེ་ལ་ལྔ་ཐམ་པ་བཤད་འདུག་ལ། སྔོན་འགྲོ་ཞེས་པའི་གི་ཚིག་འདི་རིགས་ཀྱི་རྣམ་གྲངས་ཡིན་པ། སྔོན་འགྲོ་ཞེས་པའི་ཚིག་འདི་གིས་རིགས་བསྟན་གྱི་ཡོད་པ་དེ་གཞུང་ལུགས་ག་འདྲས་ཅིག་ནང་ནས་ཡོང་གི་རེད། དེ་དྲི་བ་གཅིག་བྱས་རོགས། ཁྱེད་རང་གིས་འདི་ས་བཅད་ལྔ་པ་དེ་ག་རེ་འདུག་ལབ་ན་སེམས་ཅན་ལ་རིགས་ཡོད་པར་སྒྲུབ་པ་ཟེར་གྱི་འདུག་འདི་ལ་ཡང་སེམས་ཅན་ལ་རིགས་ཡོད་པ་ལ་དངོས་ལ་གནོད་བྱེད་ཡོད་ཟེར་འདི་ཡང་བྲིས་འདུག་སེམས་ཅན་ལ་རིགས་ཡོད་པ་ལ་དངོས་ལ་གནོད་བྱེད་ཡོད་ལབ་ན་ལས་རྒྱུ་འབྲས་ཡོད་པ་ལ་ཡང་དངོས་ལ་གནོད་བྱེད་ཡོད་ཟེར་ན་གཅིག་པ་རེད་འདུག་འོ་དེ། གཅིག་པ་མ་རེད། དེ་ངས་ང་རང་གི་བསམ་ཚུལ་ལབ་ན་ག་རེ་ལབ་ན། རིགས་དེ་ལ་ཡང་བདེ་གཤེགས་སྙིང་པོ་ལ་ཁྱད་ཆོས་མང་པོ་ཞིག་དེ་རྟག་པ་ཞིག་དེ་ནི་ཁྱད་ཆོས་ཀྱི་འདུག་དེ་ཕྱི་རོལ་པ་གི་བདག་ཁྱད་ཆོས་ལྔ་ལྡན་ལ་སོགས་པ་རྟག་པ་དེ་འདུག་གི་འདུག་དེའི་འདུག་པ་དང་དེ་འདྲ་བོ་འདུག་ཡོད་ཅེས་ད་ང་ཚོ་གི་ཕྱི་རོལ་པ་གི་ཨཏྨ་ཡོད་ར། ཨཏྨ་འདུག་པ་དང་གཅིག་པ་འདྲ་བོ་མཚུངས་འདུག་ར། དེ་བྱས་ནས་ད་དེ་དངོས་ལ་གནོད་བྱེད་ཡོད་ལབ་བྱས། དེ་ནི་ཀུན་མཁྱེན་ཡང་དེ་ལ་དངོས་ལ་གནོད་བྱེད་གསུངས་འདུག་ད་ཁོ་དྲི་བ་ཞིག་ད། ཨོ་ད་ལྟ་ནི་ངེད་ཀྱི་དེ་འདི་བཤད་པ་དེ་འདི་རེད། སྒྲུབ་པའི་ཚུལ་ཡི་རང་རེད། དེ་སྒྲུབ་པའི་ཚུལ་ཡི་རང་། དེ་སྒྲུབ་པའི་ཚུལ་རང་རེད། ཡོད་ར་ཡིན་ལ། དེ་ལྟར་མུ་སྟེགས་པ་ཕྱི་རོལ་པ་དེ་ཚོ་ལྟར་ནང་པ་ལ་དེ་བསྐུལ་བའི་ཆེད་དུ་དེ་ནི་ཁོ་རང་ཚོ་གི་དོགས་པ་ཞིག་ཤོར་ནས་དེ་བསྐུལ་ཡོད་ར། འདི་ལགས་སོ། དྲི་བ་དང་པོ་ག་ཅིག་ལྟར་ང་དྲི་བ་གཞན་པ་གནང་རོགས་གྱིས་ལ། ལགས་སོ། ད་ལྟ་འདི་འདུག་ཁྱེད་ཀྱིས་དེ་རང་བཞིན་གནས་རིགས་ཀྱི་མིང་གི་རྣམ་གྲངས་ཅིག་བཞག་གི་འདུག་རང་བཞིན་གནས་རིགས་ཆོས་དབྱིངས་ཅིག་བཞག་གི་འདུག་ད་དེ་ཆོས་དབྱིངས་དེ་ད་ནམ་རྒྱུན་ཡིན་ན་ང་ཚོ་ཀུན་མཁྱེན་གྱིས་ཆོས་དབྱིངས་དང་ཟུང་འཇུག་དང་སྤྲོས་བྲལ་ཡིན་ན་མཐའ་བཞིའི་སྤྲོས་པ་བྲལ་བ་བྱེད་དགོས་རེད་གསུངས་ར། དེ་རང་དེ་རེད། ཆོས་དབྱིངས་དེ། སྤྲོས་པ་མཐའ་བཞི་བྲལ་བ་དེ་ར། རེད། ད་དེ་འདྲ་ཡིན་ན་ད་དེ་འདི་འདུག་དེ་བོ་ཊལ། དེ་བོ་ཊལ་དེ་ལ་རང་བཞིན་གྱི་གནས་རིགས་ཡོད་རེད་པས། གང་ཞིག་ཁོ་དེ་སྤྲོས་བྲལ་རེད། སྤྲོས་བྲལ་པར་ཁོ་ཆོས་དབྱིངས་རེད་འདུག་ཆོས་དབྱིངས་ག་རེ་ཟེར་ན་ཁོ་སྤྲོས་པ་མཐའ་བཞི་དང་བྲལ་བ་རེད་འདུག་དེ་ངེད་ལ་དེ་ཕ་ལ་དེ་དོན་གཅིག་ད་དེ་ལ་རང་བཞིན་གནས་རིགས་ཡོད་རེད་པས་ཟེར་བ་རེད་ད། མིང་གི་རྣམ་གྲངས་མ་ཤེས་ཀྱི་དེ་དོན་གཅིག་རྣམ་གྲངས་དུ་མ་རེད་ལབ་ནས་གསུངས་དེ་དེ་ངེད་ཀྱིས་ད་གི་བདེ་གཤེགས་སྙིང་པོ་དང་བདེ་གཤེགས་སྙིང་པོ་ལ་ངས་ཅིག་བཤད་ད་ར་བྱེ་མ་དེ་ཚོ་རིགས་འགྲེ་བར་བྱའོ་ལབ་ནས་གསུངས་ཡོད་བསམ་སྟེ་འོ་དེ་བྲིས་ཡོད་རེད། ངེད་ཀྱིས་རིགས་འགྲེ་བར་ད་ཆོས་དབྱིངས་ཡིན་ན་ཆོས་དབྱིངས་ཡིན་ན་རང་བཞིན་གནས་རིགས་ཡིན་པས་ག་རེ། མ་རེད་མ་རེད། ཆོས་དབྱིངས་ཡིན་ན་སྤྲོས་པ་མཐའ་བཞི་དང་བྲལ་བ་བྱེད་དགོས་ར། དེ་ར་ཡིན་དགོས་ར། དེ་ཡིན་སོང་བ་ཡིན་ན་དེ་འདི་འདུག་དེ་བོ་ཊལ་དེ་དེ་རང་བཞིན་གནས་རིགས་རེད་པས་ལ། དེ་ལ་རང་བཞིན་གནས་རིགས་ཡོད་རེད་པས། ཁོ་ཆོས་དབྱིངས་རེད་འདུག་མ་ཁྱབ་ལ། ཆོས་དབྱིངས་རྒྱུ་མཚན་ག་རེ་ཟེར་ན་ཁོ་སྤྲོས་པ་མཐའ་བཞི་དང་བྲལ་བ་རེད་འདུག་སྤྲོས་པ་མཐའ་བཞི་དང་བྲལ་བ། རང་བཞིན་གྱི་གནས་རིགས་དེ་སྤྲོས་པ་མཐའ་དང་ཙམ་གྱིས་འགྲིག་གི་མ་རེད་ད། རང་བཞིན་གྱི་གནས་རིགས་དེ་ལ་སྤྲོས་པ་མཐའ་བཞི་དང་བྲལ་བའི་གི་དེ་གི་སྟེང་དུ་གློ་བུར་གྱི་དྲི་མ་དེ་ལྡན་དགོས་རེད་ད། གློ་བུར་གྱི་དྲི་མ་དེ་མེད་ན་ཡང་ཁོ་དེ་རང་བཞིན་གནས་རིགས་ཀྱི་ཁྱད་ཆོས་ཚང་གི་མ་རེད། ག་ཅི་ལ་རང་བཞིན་གནས་རིགས་དེ་ཆོས་དབྱིངས་རེད་མ་རེད། ལ། དེ་ཆོས་དབྱིངས་རེད་མ་རེད། ཡིན་པའི་རྒྱུ་མཚན་གྱིས་རང་བཞིན་གནས་རིགས་དེ་ཆགས་ཐུབ་མ་རེད། ལགས་སོ། ལ་དེ་མིང་ལགས་སོ། ད་དེ་དྲི་བ་གཅིག་བཞག་ད་ལྟ་འདི་ར་ཁྱེད་ཀྱིས་དེ་ད་ལྟ་བྱེ་བྲག་སྨྲ་བ་གི་ཨ་ནི་རིགས་ཅིག་བཤད་ཀྱི་འདུག་རིགས་ཀྱི་མཚན་ཉིད་དེ་ནི་མདོ་སྡེ་པའི་རིགས་ཀྱི་མཚན་ཉིད་བཤད་འགྲོ་གི་འདུག་དབུ་མ་པ་གི་རིགས་ཀྱི་མཚན་ཉིད་ག་རེ་བཞག་ཡ་རེད། ད་ལྟ་ཁྱེད་ལ་འདི་བཞག་ཡ་དེ་སངས་རྒྱས་ཀྱི་གནས་རིགས་ཀྱི་དེ་སངས་རྒྱས་ཀྱི་རིགས་ཀྱི་མཚན་ཉིད་ར་དེ་ད་ལྟ་ཅིག་དྲི་མ་ལས་མ་གྲོལ་ཟེར་ཡ་དེ། དབུ་མ་པ་ཁོ་རང་གི་རིགས་ཀྱི་མཚན་ཉིད་ག་རེ་བཞག་ཡ་རེད། དབུ་མ་པའི་མཚན་ཉིད་ཀྱི་ད་རིགས་བ་ལ་བཞག་ཡ་ད་དེ། ག་རེ་དེ་དེ་སངས་རྒྱས་ཀྱི་རིགས་ཀྱི་མཚན་ཉིད་ར། འདི་ལས་སངས་རྒྱས་རིགས་མཚན་ཉིད་ར་དེ་དབུ་མ་རིགས་ཀྱི་མཚན་ཉིད་མ་ར་དེ། དེ་བཞིན་རང་གི་ངོ་བོ་སྐུ་གསུམ་གང་རུང་དུ་གྱུར་ཏོ། འདི་ནི་སངས་རྒྱས་ཀྱི་རིགས་ཀྱི་མཚན་ཉིད་ར། ད་ཅི་ལ་ད་ལྟ་བྱེ་བྲག་སྨྲ་བ་གིས་སེམས་བྱུང་མ་བྱུང་རང་བཞིན་འདི་ར། དྲི་བ་ཁ་ཐུག་ནང་ནས་ལན་ཁ་ཐུག་མ། ད་ཅི་དབུ་མ་པ་ཡིན་ལ། དབུ་མ་པའི་ལུགས་ལ་རང་བཞིན་གནས་རིགས་ཀྱི་མཚན་ཉིད་ག་རེ་བཞག་ཡ་རེད། འདི་ལ་བཞག་ཡོད་པ་དེ་སངས་རྒྱས་ཀྱི་རིགས་ཀྱི་མཚན་ཉིད་རེད། འདི་དེ་སངས་རྒྱས་ཀྱི་རིགས་ཀྱི། ཁྱབ་ཆེ་འགྲོ་གི་ར་ཡང་། དབུ་མ་པའི་ལུགས་ལ་ཁོ་ཚོ་ཚང་མ་གི་གྲུབ་མཐའ་ཚང་མ་གི་རིགས་དེ་སངས་རྒྱས་ཀྱི་རིགས་ཡིན་པ་འདོད་ཀྱི་རེད། གྲུབ་མཐའ་སུ་སུ་གི་ར་ད་སུ་སུ་གི་སངས་རྒྱས་ཀྱི་རིགས་དང་འདྲ་འདྲ་ཆེ་བོར་མ་ཚོར། དྲི་བ་ཐ་མ་གཉིས་ཡིན། ནས་གཉིས་རྗེས་ལ་མཚམས་བཞག་གི་འདུག་ད་ལྟ་ང་ཚོ་དེ་བོད་དོན་ཟབ་མོ་གཏེར་གྱི་ཁ་ཆེ་ནང་ལ། རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་དང་ད་ལྟ་སངས་རྒྱས་ཀྱི་རིགས་གཉིས་དོན་གཅིག་གསུངས་རོགས། རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་དང་ སངས་རྒྱས་ཀྱི་རིགས་གཉིས་ཨང་། དོན་གཅིག་མ་རེད། མ་རེད། ད་དེ་ཡོད། བདེ་གཤེགས་སྙིང་པོ་དེ། ག་ས་བདེ་གཤེགས་སྙིང་པོ་རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་དེ་ལ་ཡང་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཞེས་པའི་སྐབས་ནས་བསྟན་པའི་ཆོས་གསུམ་ཚང་གི་རེད། རེད་བ། སངས་རྒྱས་ཀྱི་རིགས་དེ་ལ་ཡང་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཞེས་པའི་སྐབས་ནས་བསྟན་པའི་ཆོས་གསུམ་ཚང་གི་རེད་གསུངས་རོགས། བོད་དོན་ཟབ་མོ་གཏེར་གྱི་ཁ་ཆེ་ནང་དུ་གསུངས་རོགས། ཡིན་ན་ཡང་རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་འཇོག་པ་ལ་དེ་ཆོས་གསུམ་ཆ་ཚང་དགོས། ག་ས་ཆོས་གསུམ་དེ་འཇོག་བྱེད་ལ་བཞག་གི་རེད་དེ། སངས་རྒྱས་ཀྱི་རིགས་འཇོག་བྱེད་ལ་དེ་ཆོས་གསུམ་བཞག་གི་མ་རེད། གང་ཡིན་ཟེར་ན་དེ་ཆོས་གསུམ་གྱི་ནང་ཚན་རེད་ལབ་འདུག་སངས་རྒྱས་ཀྱི་རིགས་དེ། སངས་རྒྱས་ཀྱི་རིགས་དེ། གསུངས་རེད། སངས་རྒྱས་ཀྱི་རིགས་དེ་གསུངས་རེད། ཡོད་རོ། རིགས་དེ་ལ་རིགས་དེ་ལ་ཡོད་རེད་གི་ལ། རིགས་མ་རེད། སངས་རྒྱས་ཀྱི་རིགས་རེད། ད་བོད་དོན་ཟབ་མོ་གཏེར་གྱི་ཁ་ཆེ་ལ་ཡོད་རེད། ཅེས་དོན་དག་ཤེས་ཀྱི་མ་རེད། ངེད་ཀྱིས་དོན་སངས་རྒྱས་ཀྱི་རིགས་དང་མ་རེད་མ་རེད། དེ་ག་རང་ངས་ཚིག་ལ་ཡོད་དོ། རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་དེ་ལ་ཡང་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཞེས་པའི་སྐབས་ནས་བསྟན་པའི་ཆོས་གསུམ་ཚང་ལ། དེ་ནི་གང་ཟག་སངས་རྒྱས་ཀྱི་རིགས་དེ་ལ་ཡང་ཆོས་གསུམ་ཚང་དགོས་རེད་ཟེར་ན། སྔ་མ་དེ་འཇོག་པ་ལ་འཇོག་བྱེད་ཀྱི་ཆོས་གསུམ། ག་རེ་ཟེར། སྔ་མ་དེ་འཇོག་པ་ལ་འཇོག་བྱེད་གསུམ་བཞག་གི་རེད་དེ། ཕྱི་མ་དེ་འཇོག་པ་ལ་འཇོག་བྱེད་གསུམ་བཞག་དགོས་མ་རེད། གང་ཡིན་ཟེར་ན་ཕྱི་མ་དེ་ཁོ་རང་དེ་གསུམ་གྱི་ནང་ཚན་ཡིན་པའི་ཕྱིར་ལབ་ཡོད་དོ། ད་འདི་འགྲིག་ས་རེད། ད་འགྲིག་ས་རེད། འདི་ག་འགྲིག་ས། འདི་སངས་རྒྱས་ཀྱི་རིགས་དེ་ར་རང་བཞིན་གནས་རིགས་ལ་གོ་ནས་འགྲོ་ཡ་རེད། བྱས་ཙང་སངས་རྒྱས་ཀྱི་རིགས་དེ་རང་བཞིན་གནས་རིགས་ལ་གོ་ན། རང་བཞིན་གནས་རིགས། དེ་ལ་ཆོས་གསུམ་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཞེས་པའི་སྐབས་ནས་བསྟན་པའི་ཆོས་གསུམ་ཚང་ལ་འཇོག་བྱེད་དེ་གསུམ་མ་བཞག་པའི་རྒྱུ་མཚན་ག་རེ། ག་རེ་ཟེར་ན་རང་བཞིན་གྱི་རིགས་དང་རང་བཞིན་གནས་རིགས་གཉིས་དེ་འདི་རེད་དོ། ག་རེ། གཅིག་རེད་དོ་ཡ། དེ་ནི། རིགས་དང་རང་། དེ་གཅིག་ཏུ། ཧ་ལོ། དེ་ག་རེ་རེད། དེ་འཇོག་བྱེད་གསུམ་བཞག་མེད་པའི་རྒྱུ་མཚན་ག་རེ་འདུག་དྲི་བ་གཞན་པ་ཡིན། དྲི་བ་གཞན་པ་གཅིག་ལ་ང་ཡི་དྲི་བ་དེ་འདི་ཡིན། ཨ་ནི་ང་ཚོ་རང་ལུགས་ལ་ཨ་ནི་བདེ་གཤེགས་སྙིང་པོ་ལབ་ཡ་དེ་འདུས་མ་བྱས་ལ་བཞག་གོ་ར། ཨ་ནི་ད་དེ་རང་བཞིན་གནས་རིགས་དེ་ཨ་ནི་བདེ་གཤེགས་སྙིང་པོ་མཚན་ཉིད་པ་ཡིན་དང་མ་ཡིན། གལ་སྲིད་མཚན་ཉིད་པ་ཡིན་ན་རང་བཞིན་གནས་རིགས་དེ་ཨ་ནི་འདུས་མ་བྱས་ཡིན་པ་ཆགས་ཀྱི་རེད་ཟེར། ཨ་ནི་གལ་སྲིད་ཡང་རང་བཞིན་གནས་རིགས་དེ་འདུས་མ་བྱས་ཡིན་སོང་ན་ཨ་ནི་ད་ལྟ་མཚན་ཉིད་དེ་ལ་ཁྱོད་རང་ག་རེ་བཞག་འདུག་ཟེར་ན། ད་དེ་རང་གི་ངོ་བོ་སྐུ་གསུམ་གང་རུང་དུ་བསྒྱུར་དུ་རུང་ཞིང་དྲི་མ་ལས་མ་གྲོལ་བའི་ཆོས་ཉིད་ལབ་ཡོད་དང་ཡང་འདུས་མ་བྱས་ལབ་ཡ་དེ་ད་ང་ཚོ་ད་འགྱུར་བ་མེད་པ་ལ་གོ་དགོས་ར། ཨ་ནི་ད་དེ་རང་བཞིན་གནས་རིགས་དེ་ཨ་ནི་འདུས་མ་བྱས་ཡིན་སོང་ན་ཨ་ནི་རང་གི་ངོ་བོ་ག་འདྲས་ཟེར་ནས་འགྱུར་གྱི་རེད། རེད། རང་གི་ངོ་བོ་དེ་འགྱུར་གྱི་མ་རེད་ལ། རང་གི་ངོ་བོ་འགྱུར་གྱི་མ་རེད། རང་གི་ངོ་བོ་ལ་ལྡན་མི་དགོས། དེ་གློ་བུར་གྱི་དྲི་མ་དེ་དག་པའི་རྒྱུ་མཚན་གྱིས་རང་གི་ངོ་བོ་དེ་འགྱུར་ན་མ་གཞི་རང་གི་ངོ་བོ་ཁོ་རང་དེ་འགྱུར་གྱི་མ་རེད། འདུས་མ་བྱས་རང་རེད། ཨོ་ལགས་སོ། ད་གིན་ཁྱེད་རང་གིས་ས་མཚམས་དེ་རྒྱུད་འགྱུར་གྱི་རིགས་ཀྱི་ས་མཚམས་དེ་ཚོགས་ལམ་ལ་བཞག་དགོས་རེད་གསུང་གོ་ར། འགྲིག་ས་རེད། ཨ་ནི་སྤྱིར་བཏང་གཞུང་ནང་ལ་ད་ལྟ་རྟོག་པ་ཡིས་ནི་ཆོས་དྲུག་དང་གཉེན་པོ་དང་ནི་སྤོང་བ་དང་ལ་ནི་སྒྲུབ་པ་13་ཟེར་བཤད་གོ་ར། དེ་རྒྱུད་འགྱུར་གྱི་རིགས་ལ་བཤད་གོ་ར། སྒྲུབ་པ་13་དེ། སྒྲུབ་པ་13་པོ། ར། དེ་སྐབས་སུ་སྒྲུབ་པ་13་དེ་རྟོག་པ་ཡིས་ནི་ཆོས་དྲུག་དང་གཉེན་པོ་དང་ནི་ལབ་དེ། དེ་ནས་ག་ས་སྦྱོར་ལམ་ནས་བཤད་ཀྱི་འདུག་སྦྱོར་ལམ་ནས་ཁ་ཐོག་གཞུང་ལ། སྦྱོར་ལམ་གྱི་དེ་དྲོད་ཆེན་མོ་སོགས་པ་དེ་ནས་ཡར་ཡར་འགྲོ་ནས་སྒྲུབ་པ་13་རིགས་13་ལ་ནི་བཤད་ཀྱི་འདུག་རེད་རེད། དེ་ནས་དེ་དཔེར་ན་ཁྱེད་རང་གི་ཚོགས་ལམ་ནས་བཤད་ཡོང་དུས་ཨ་ནི་གཞུང་ནང་ལ་དངོས་སུ་དེ་འདྲ་གསུང་གི་འདུག་དེ་ནས་གཞུང་གི་གྲངས་ངེས་བྱེད་སྟངས་ག་འདྲ་རེད་ཟེར་ཡང་མིན་ན། གཞུང་གི་གྲངས་ངེས་བྱེད་སྟངས་གཞུང་གི་13་དེ་ཨ་ནི་སྦྱོར་ལམ་ཡིན་ཚེ་ནས་གྲངས་ངེས་བྱེད་སྟངས་ཨ་ནི་དེ་ག་འདྲ་འདྲ་བོ་རེད། གཞུང་ལ་ད་སྒྲུབ་པ་13་དེ་འདི་ནས་བཤད་ཀྱི་འདུག་སྦྱོར་ལམ་ནས་བཤད་ཀྱི་སྦྱོར་ལམ་ནས་བཤད་དགོས་པའི་རྒྱུ་མཚན་དེ་འདི་རེད་དོ། རང་བཞིན་གྱི་གནས་རིགས་དུ་སྦྱོར་ལམ་ཐོབ་པའི་གང་ཟག་ཡིན་ན། དེ་ཀུན་དེ་ལས་དགེ་རྒྱུ་རེད། དགེ་རྒྱུ་རེད། དགེ་རྒྱུ་རིགས་ཀྱི་ས་མཚམས་དེ་འདི་ནས་གསུངས་ཡོད་མ་རེད་ན། སྒྲུབ་པ་13་པོ་དེ་ར་ཡ། སྒྲུབ་པ་13་གྱི་ས་མཚམས་དེ་ཚོགས་སྦྱོར་ལམ་ནས་བཤད་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ན། རང་བཞིན་གྱི་གནས་རིགས་དེ་ར་ཡ། དེ་ལ་ཚོགས་ལམ་དེ་ལ་བཤད་དགོས་པའི་རྒྱུ་མཚན་དེ། སྦྱོར་ལམ་དེ་ལ་གནས་པའི་གང་ཟག་ཡིན་ན་ཐེག་པ་གཞན་དུ་འགྱུར་ཡ་ཡོད་མ་རེད། དེ་སོང་ཙང་རང་བཞིན་གྱི་གནས་རིགས་འདི་སྐབས་སུ་བབས་པའི་གི་ད་ཡོད་ར་ཡ། སྦྱོར་ལམ་གྱི་རྒྱུད་ལ་རྒྱུད་ལྡན་གྱི་གང་ཟག་གི་རང་བཞིན་གནས་རིགས་ཡིན་ན་ཐེག་ཆེན་ཁོ་ན་ཡི་སྒྲུབ་པའི་རྟེན་བྱེད་པའི་རྒྱུ་མཚན་གྱིས། དེ་ནི་འདི་ཤར་རོ། དེ་ཚོགས་ལམ་དུས་ཚོད་ལ་ཡང་སྒྲུབ་པ་ག་ལ་རེད། ལགས་སོ། དུས་ཚོད་རྫོགས་སོང་ར། ང་དྲི་བ་གཅིག་འདུག་ང་ཚོ་དེ་ག་རེ་ཟ། རང་བཞིན་གནས་རིགས་ཀྱི་ས་མཚམས་དེ་ཨ་ནི་རྒྱུན་མཐའ་བར་དུ་བཞག་གི་ཡོད་ར། བྱང་སེམས་ཀྱི། རང་བཞིན་གནས་རིགས། རང་བཞིན་གནས་རིགས། ཨ་ནི་ང་ཚོ་དེ་སྤྱིར་བཏང་ང་ཚོ་ནམ་རྒྱུན་དོགས་པ་ཡོད་དེ། ས་བཅུ་པ་གི་རྗེས་ཐོབ་དེ་གི་ད་དེའི་སྐབས་སུ་ཨ་ནི་ས་བཅུ་པ་གི་སྔ་རོལ་དུ་མཉམ་གཞག་དེ་གི་ཨ་ནི་རང་གི་ངོ་བོ་གི་དྲི་མ་དེ་སྤང་གི་ཡོད་རེད་ལབ་ཀྱི་ཡོད་ར། རྣམ་གྲོལ་ལམ། དེ་འདྲ་སྤང་གི་རེད་ལབ་ནས་ཁྱབ་ཀྱི་ཡོད་ན། ཨ་ནི་རྗེས་ཐོབ་ཀྱི་སྐབས་སུ་ར། རྗེས་ཐོབ་ཀྱི་བྱང་སེམས་རྗེས་ཐོབ་པ་ཅིག་ཡོད་ར། ས་བཅུ་པ་གི། དེ་གང་ཟག་དེ་ལ་ཡོད་པའི་གི་བདེ་གཤེགས་སྙིང་པོ་ཅིག་ཡོད་ར། ད་ཁོ་སྒྲིབ་པ་ཐམས་ཅད་སྤངས་ཚར་ར་སྔ་རོལ་དུ། ད་ཁོ་ལ་དེ་སྐབས་སུ་བདེ་གཤེགས་སྙིང་པོ་དེ་ཨ་ནི་རང་བཞིན་གནས་རིགས་རེད་མ་རེད་ཟེར་ར། ཡིན་ན་ཁོ་རང་བཞིན་གནས་རིགས་ཆགས་ཀྱི་མི་འདུག་ཁ་ཅིག་སྒྲིབ་པ་ཐམས་ཅད་མཉམ་གཞག་གནས་སྐབས་སུ་སྤངས་ཚར་ར། པར་དེ་དེ་ག་འདྲ་ཆགས་ཡོད་རེད། སྤོང་བཞིན་སྤོང་བཞིན། སྤངས་ཚར་ཡ་མ་རེད། དེ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱིས་ང་ཚོ་དེ་གཅིག་ཡོད་ལགས་སོ། རྗེས་ཐོབ་ཀྱི་ཚེ་སྤོང་ཡོད་མ་རེད། སྤངས་ཡོད་མ་རེད། ལགས་སོ། དེ་ནས་ད་དྲི་བ་དྲིས་ལན་དང་ཆ་ཚང་རོགས་ཅིག་ཡག་པོ་བྱུང་བསམ་སོང་། དེ་ནས་ད་ངས་དེ་ནས་མར་དེ་ཞུ་ཡ་དེ། ང་ཚོ་བརྗོད་གཞི་བརྩམས་ཆོས་ཁོ་རང་གི་ཁ་ལ་མར་གཏམ་བཤད་བྱེད་ཡ་ཅིག་ཡོད་རེད་པ། ད་བརྩམས་ཆོས་དེ་མར་སྒྲོག་སྦྱོང་བྱེད་ཡ་དེའི་ཁ་ཐུག་དེ་ལ་སྤྱི་ཡོངས་ཀྱི་ཆ་ནས་ད་དུས་ཚོད་ཅིག་གཏན་འབེབས་བཟོ་ཡོད་ར། དེའི་ནང་ལོགས་ནས་བརྗོད་བྱ་དེ་མར་ཚར་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པ། དེ་ཡང་ད་བརྗོད་བྱ་གི་སྙིང་དོན་འདྲ་བོ་ཞིག་ཆ་ཚང་ཅིག་མར་ཁ་སང་འགྲེལ་བཤད་ཞུ་ཐུབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཡང་ད་མར་བཤད་དུས་སྐབས་སུ་དེ་ནས་དེ་ཁ་གསལ་པོ་དང་གོ་བདེ་པོ་དེ་འདྲ་བྱས་ནས་དུས་ཚོད་ཏག་ཏག་ཅིག་མར་ཚར་དགོས་ཡ། འོ་དེ་འདྲ་ཅིག་ཡོང་དུས་ད་ཡོང་དགོས་ཀྱི་འདུག་བ། དེ་ཡིན་དུས་ད་འདི་ཡོང་ཡ་ལ་རྒྱུན་གཏན་ང་ཚོ་གཏམ་ག་རེ་ཟེར་དགོས་རེད། མར་བགྲོ་གླེང་བྱེད་ཡག་གི་འཆར་གཞིའི་ནང་ལོགས་ནས་གཏམ་བཤད་དེ་ལ་ཏོག་ཙམ་མང་ཆེ་ཡག་གི་གྲ་སྒྲིག་དང་དོ་སྣང་དང་དེ་ཅིག་མ་འགྲིག་བཟོ་འདྲ་ཞིག་ཚོར་གྱི་འདུག་རེད་བ། དེ་ཡིན་དུས་ད་དེ་ཚང་མ་གི་ནང་པ་ལ་ མར་གཏམ་བཤད་གནང་ཡ་དེ་བརྗོད་གཞི་བརྩམས་ཆོས་དེ་གི་བརྗོད་གཞི་གི་ཁ་ལ་གཏམ་བཤད་གནང་ཡ་དེ་ལ་གྲ་སྒྲིག་བཟོ་ཡ་དང་། དེའི་མར་དུས་ཚོད་ངེས་གཏན་གཅིག་གི་ནང་ལོགས་ལ་ད་བརྗོད་བྱ་ཡོན་ཏན་ཆ་ཚང་འདྲ་ཅིག་མར་དེ་ནས་ངོ་སྤྲོད་བཟོ་ཐུབ་དགོས་ཡ་དང་། དེ་ཡང་ད་ཁ་ས་དེང་ས་ཅིག་ནས་མར་ཕ་རོལ་པོ་ཉན་མཁན་ཚང་མ་ལ་མར་གོ་བརྡ་འཕྲོད་པ་ཅིག་བཤད་ཐུབ་དགོས་ཡ་འདྲ་ཅིག་གྲ་སྒྲིག་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་འདྲ་ཅིག་རེད་ནི། ཨོ་དེ་རེད་ཤག་ར་བ། དེ་ཡིན་དུས་ད་དཔྱད་རྩོམ་དེ་ཆ་ཚང་ཁྱེར་ནས་མར་གཏམ་བཤད་བྱས་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་གྲ་སྒྲིག་བྱེད་དུས་སྐབས་སུ་དེ་དཔྱད་རྩོམ་དེའི་ནང་ལོགས་ནས་བཤད་དགོས་ཡ་གི་བརྗོད་བྱ་ཆ་ཚང་ལ་ཅིག་མར་ཅིག་བསྡུས་བྱས་ནས་དགོང་དག་གཏམ་བཤད་བྱེད་ཡ་གི་ག་རེ་ཟེར་ཟིན་བྲིས་འདྲ་བོ་དུས་དེབ་ཅིག་བཟོ་བྱས་ནས་དེ་ག་ནས་མར་ཆ་ཚང་བ་ཅིག་བཤད་ཐུབ་ཡ་གི་འབད་བརྩོན་བྱེད་ཡ་དེ་འབད་བརྩོན་བྱེད་ཡ་དང་ད་དེ་དོ་སྣང་སྤྲད་དགོས་ཡ་དེ་གལ་ཆེན་པོ་ཞིག་ཚོར་སོང་ཟེར་བ། འོ་དེ་རེད་མ་གཏོགས་གཞན་གང་ཡང་ཞུ་ཡ་མེད། ད་རང་ཡིན་ད།